ཨོ་ཡ། ཤོག་གྲངས་44། ཁྱེད་ཚོ་དཔེ་ཆ་ཡིན་གཅིག་མིན་གཅིག་གཟིགས་ཡ། ཤོག་གྲངས་40་བྱས། ཐིག་ཕྲེང་དེ་གཉིས་པ་རེད་འདུག་ད་གཉིས་པ། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། དེ་བར་དུ་ཁྲིད་ཚར་རེད། ལུང་ཕུལ་ཚར་རེད་འོ། ད་ད་རིང་འདི་ནས་མ། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ་ཟེར་དེ་རེད། ཡོད་སོང་ཨ། འོ་ལགས་སོ་ད། སྔོན་ལ་ཁ་སང་ཆོས་བཤད་ཟིན་པ་དེ་དྲན་གསོ་མདོར་བསྡུས་ཅིག་ཞུས། ད་བདེ་བ་ཅན་གྱི་ད་ལྟ་ང་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་ཀྱི་སྒྲུབ་ཐབས་སྐོར་ནི་བཤད་ཀྱི་ཡོད་ཡིན་པ་རེད། ད་དེ་ལ་སྒྲུབ་ཐབས་ཀྱི་བདེ་བ་ཅན་གྱི་ཞིང་ཁམས་སྒྲུབ་ཐབས་བཤད་པ་ལ། མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་བྱས་ནས་གསུམ་བྱས། ད་དེ་ནས་མདོར་བསྟན་པ་འདི་ཚར། ད་རྒྱས་པར་བཤད་པ་ཟེར་དེའི་ནང་ལོགས་ལ། ཨ་ནི་སྒྲུབ་ཐབས་ཀྱི་སྔོན་འགྲོ། ཨ་ནི་བླ་བརྒྱུད་གསོལ་འདེབས་ཟེར་ནའི་འདྲ། རྩ་གསུམ་ཨ་ནི་གསོལ་འདེབས། ཨ་ནི་དེའི་གཞུག་གུ་དེ་ལ་གཉིས་པ་རྩ་གསུམ་སྤྱི་ཡི་སྔོན་འགྲོ། དེ་ནས་དེའི་གཞུག་གུ་ལ་ཡང་བདེ་བ་ཅན་གྱི་ཞིང་གི་སྒྲུབ་ཐབས་དངོས་གཞི། སྒྲུབ་ཐབས་ཀྱི་འདོན་ཆ། ཨ་ནི་དེའི་ཁ་སྐོང་ལ་ཨ་ནི་འོད་དཔག་མེད་ཀྱི་ཚོགས་འོ་འབུལ་ཡག་དེ་གའི་ཆ་ཚང་ཅིག་ཟིན་པ་བྱས། ད་དེ་ནས་དེའི་གཞུག་གུ་ལ་ཡ། བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བའི་སྨོན་ལམ་རྒྱས་པ། མཁས་གྲུབ་རཱ་ག་ཨ་སྱས་མཛད་པའི་བདེ་སྨོན་རྒྱས་པ། འོ་འདི་གི་ལུང་མར་ཕུལ། ད་འདི་ལུང་ཕུལ་བ་དེ་ཡང་ས་བཅད་བཞི་གི་ཐོག་ནས་ཕུལ་གྱི་ཡོད་རེད། ད་ས་བཅད་བཞི་གི་ནང་ལ་ཡང་ཨ་ནི་བདེ་བ་ཅན་གྱི་སངས་རྒྱས་འོད་དཔག་མེད་ཀྱི་ཚོགས་ཞིང་སྒོམ་ཡག་བདེ་བ་ཅན་གྱི་ཞིང་ཁམས་རང་གི་ཡོན་ཏན་ཁྱད་ཆོས་དེ་ཚོ་གཤམ་ལ་གསལ་ལ་ཡོད་རེད། ད་ལྟ་ཡོང་གི་རེད། ད་ཁ་སང་ཡ་གི་སྒང་དེ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་རྒྱུ་བཞི་གི་ནང་ནས་རྒྱུ་དང་པོ། སངས་རྒྱས་འོད་དཔག་མེད་ཀྱི་ཚོགས་ཞིང་སྒོམ་ཡག་དེ་བྱས། འོད་དཔག་མེད་གཙོ་འཁོར་གྱི་ཚོགས་ཞིང་། མཉམ་དུ་བདེ་བ་ཅན་གྱི་ཞིང་ཁམས་མདོར་བསྡུས་ཀྱི་སྒོམ་པ་དེ་བྱས། ད་འདི་ཚོགས་རྒྱུ་དང་པོ་བྱས། འདི་ཨ་ནི་ཕྱིན་ཚར། དེ་ནས་རྒྱུ་གཉིས་པ་དེ། ཚོགས་ཞིང་ལ། འོད་དཔག་མེད་ཀྱི་ཚོགས་ཞིང་ལ་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ་དེ་རེད། ད་ཚོགས་གསོག་སྒྲིབ་སྦྱོང་བྱེད་པ་དེའི་ནང་ལ། ཨ་ནི་ཡན་ལག་བདུན་ལ་སོགས་པ་ཡོང་གི་ཡོད་རེད། ད་དེའི་ནང་ནས་ཕྱག་འཚལ་བ་ཟེར་ཡ་དེ་ཚང་མ་ཚར་རེད། མཆོད་པ་ཟེར་ཡ་དེ་ཡང་ཚར་རེད། ཕྱག་འཚལ་བ་དང་མཆོད་ཅིང་། བཤགས་པ་ཟེར་ཡ་དེ་ཁ་སང་ཨ་ནི་ཚར་ནས་མཚམས་དེ་ལ་སླེབས་ཡོད་རེད། ཕྱག་འཚལ་བ། མཆོད་ཅིང་བཤགས་པ་གསུམ་ཚར་ཚར་རེད་ད། ད་ད་རིང་ག་རེ་སླེབས་ཡོད་རེད་ལབ་ན། རྗེས་སུ་ཡི་རང་བ་ཟེར་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་ཟེར་ཏེ། ད་འདི་ཡོད་དུས་དེ་ཁྱེད་རང་ཚོས་བྲིས་ཨ། གཞན་གྱིས་ཟེར་སྒང་དེ་ས་ཅིག་བྲིས། འདི་ས་དེ་ག་རེ་རེད་ལབ་ན་རྗེས་སུ་ཡི་རང་བ། ད་དེ་ནས་མར་ཞུས་ན། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ་ཟེར། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། མི་གཞན་དག་གིས་ལུས་ངག་ཡིད་གསུམ་གྱི་ཐོག་ནས་དགེ་བ་བྱས་པ་རེད་ཟེར་ནས་ཨམ་ཅོག་ལ་གོ་ཡོང་དུས། དེ་ལ་ཕྲག་དོག་དེ་ལ་དཔེ་ཕྲག་དོག་ཟ་རྒྱུ་ཡོད་མ་རེད། ཁོས་འདི་འདྲའི་དགེ་བ་བྱས་པ་དེ་ག་རེ་ཧང་སང་ཡོད། འདི་ད་ངས་ཡང་བྱེད་ཐུབ་ཀྱི་རེད་ཟེར་ཡ་འདྲ་བོ། ཁོས་དགེ་བ་འདི་འདྲ་བྱེད་ཐུབ་པ་དེ་དཔེ་བསགས་ཤག་ཟེར་ཡ་འདྲ་བོ། ཨོ་དེ་འདྲས་ཀྱི་དེ་ལ་ཕྲག་དོག་མི་དགེ་བའི་གི་སེམས་སྤངས་ནས། ག་རེ་བྱེད་དགོས་རེད་ལབ་ན། སྙིང་ནས་སྙིང་ནས་དགའ་བས་རྗེས་སུ་ཡི་རང་ད། སྙིང་ཁོང་རུས་པའི་ཐོག་ནས་ཁོ་རང་གི་དེ་འདྲས་ཀྱི་དཔེ་ལུས་ངག་ཡིད་གསུམ་གྱི་ཐོག་ནས་དགེ་བ་བྱས་པ་དེ་དཔེ་ཡག་པོ་རེད་ད། ང་རང་ཡིན་པ་ཡིན་ན་ཡང་དེ་འདྲས་ཅིག་བྱེད་ཐུབ་ན་ཡག་པ་ལ་བསམ་པ་འདྲ་བོ། འོ་ད་དེ་འདྲས་ཀྱི་ཐོག་ནས། མི་གཅིག་གིས་སེམས་ཅན་གཞན་ལ་ཡང་ཕན་ཅིག་བཏགས་སོང་ན། བྱམས་བརྩེ་གི་ཐོག་ནས་ཕན་བཏགས་ན། དེ་ལ་ལམ་སང་དངོས་གནས་བྱས་ན་གཞན་དེ་ལ་ཡང་བྱམས་བརྩེ་གི་ཐོག་ནས་ཕན་ངས་བཏགས་དགོས་རེད། ང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད། ཡིན་ནའི་ངས་བཏགས་ཐུབ་མ་སོང་། ཁོ་རང་གིས་འདི་འདྲས་ཕན་བཏགས་པ་དཔེ་ཡག་པོ་རེད། ངས་བྱེད་དགོས་ཡ་དེ་ཁོ་རང་གིས་གནང་པ་རེད་ཟེར། རྗེས་སུ་ཡི་རང་སྐྱེ། སྙིང་ནས་དགའ་བས་རྗེས་སུ་ཡི་རང་བྱས། ཨ་ནི་རྗེས་སུ་ཡི་རང་ཟེར་མཁན་དེ་བྱས་ན་ཕན་ཡོན་ག་རེ་ཡོད་རེད་ལབ་ན། ཡི་རང་ན་ཟེར་ན་དེ་བྲིས་ནས་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཞེས། དེ་ཟེར་དུས་ཕལ་ཆེར་ཕར་ཕྱིན་གྱི་འགྲེལ་པ་ཉི་ཁྲི་སྣང་བ་ཡིན་ན་གཅིག་ནང་ལ་ཡོད་རེད་ཟེར་བླ་མ་སྤྱན་རས་གཟིགས་ཀྱིས་གསུངས་སོང་ངོ་མ། བྱས་ཙང་ད་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་དེ་ལ་གསུམ་ཡོད་རེད། རང་ལས་ཡོན་ཏན་ནུས་པ་མཐོ་བ། གཞན་ལ་ཡ་གཞན་གྱི་དགེ་བ་100%བྱས་པ་ལ་སོ་སོས་ཡི་རང་བྱས་ན་སོ་སོ་ལ་50ཐོབ་དགོས་རེད། སོ་སོའི་དགེ་བ་དེ་མ་བྱས་ན་ཡང་རྗེས་སུ་ཡི་རང་བྱས་པ་ཙམ་གྱིས་50སོ་སོ་ཐོབ་དགོས་རེད། རང་དང་མཉམ་པ་གཅིག་གིས་རང་དང་ནུས་པ་མཉམ་པ་གཅིག་གིས་རྟོགས་པ་མཉམ་པ་གཅིག་གིས་དགེ་བ་བྱས་པ་100%བྱས་ནས་དེ་ལ་སོ་སོས་རྗེས་སུ་ཡི་རང་བྱས་ན་སོ་སོའི་དགེ་བ་དེ་མ་བྱས་ན་ཡང་རང་ལ་100ཐོབ་དགོས་རེད། སོ་སོ་ལས་རྟོགས་པ་དམའ་བ་གཅིག་གིས་དགེ་བའི་རྩ་བ་100%བྱས་པ་ལ་རྗེས་སུ་ཡི་རང་བྱས་ན་སོ་སོ་ལ་200ཐོབ་དགོས་རེད། འོ་དེ་འདྲའི་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཞེས། དེ་འདྲ་ཡིན་ཙང་དེའི་ཕྱིར་ཟེར་དུས་རྒྱུ་མཚན་བཀོད་ནས་དེའི་ཕྱིར། འཕགས་པ་སོ་སོ་ལས་མཐོ་བ་དགེ་འདུན་དཀོན་མཆོག་ཡན་ཆད་ཀྱི་འཕགས་པའི་གང་ཟག་རྣམས་དང་། སོ་སྐྱེ་ཡི་རང་དང་མཉམ་པ་དང་སོ་སོ་ལས་སྐྱོ་བ། དེ་འདྲས་ཀྱི་སོ་སོ་སྐྱེ་བོའི་གང་ཟག་ལམ་མ་ཞུགས་ཀྱི་གང་ཟག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གང་ཡང་མ་ཐོབ་པའི་གང་ཟག་དེ་འདྲས་ཀྱི་སོ་སྐྱེ་ཡི་དགེ་བ་གང་བསྒྲུབས་པ་ཀུན་ལ་ཡི་རང་ངོ་བྱས། དེ་ཙམ་དུ་མ་ཟད་བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད། བྱང་ཆུབ་སེམས་དཔའ་འདི་ཚོ་གི་ཨ་ནི་ཐུགས་རྒྱུད་ཀྱི་སེམས་བསྐྱེད་དང་སེམས་བསྐྱེད་དེ་ཡི་གཞན་དབང་དུ་སོང་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་དེ་ཚོ་རང་གི་མིག་གིས་མཐོང་ན་ལམ་སང་གི་རྗེས་སུ་ཡི་རང་བྱེད་དགོས་རེད། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད། རྒྱ་ཆེན་མཛད་མཁན་དེ་བྱང་ཆུབ་སེམས་དཔའ་རེད་བ། དེ་འདྲས་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤངས། ཡི་རང་ངོ་། དེ་བར་དུ་སྤེལ་ཚིག་ཅིག་བྱས། གཞན་ཡང་རྗེས་སུ་ཡི་རང་བྱེད་ཀྱི་དགེ་བའི་ཡོན་ཏན་ག་རེ་ག་རེ་འདུག་བ་ཟེར་ན། མི་དགེ་བ་བཅུ་པོ་སྤངས་པ། དགེ་བ་བཅུ་བསྒྲུབ་པ། གཞན་གྱི་སྲོག་བསྐྱབ་པ། སྦྱིན་པ་གཏོང་བ། སྡོམ་པ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་གི་སྡོམ་པ་གསུམ། སྡོམ་པ་བསྲུང་ཞིང་། ག་དུས་ཡིན་ན་ཡང་དྲང་བདེན་གྱི་སྐད་ཆ་དྲང་པོ་དྲང་བཞག་བདེན་པ་སྨྲ་བ། བདེན་པར་སྨྲ་བ། འཁོན་པ་འདུམ་ཟེར་དུས་མི་གཉིས་མ་མཐུན་པ་བྱས་ནས་འཁོན་འཛིན་བྱས་ནས་ཁ་ཁ་བྱས་ནས་མ་འཆམ་པ་བྱས་ནས་ཡོད་ན། དེ་ལ་རང་གིས་འཆམ་པ་བཟོས་སོང་ན་མཐུན་པོ་བཟོས་སོང་ན་འཁོན་པ་འདུམ་ལབ་པ་རེད། ཁྱེད་རང་གཉིས་གཅིག་གིས་གཅིག་ལ་འཁོན་འཛིན་མ་བྱེད་ཨ། འཁོན་འཛིན་ཟེར་དུས་ཁོས་ང་ལ་གནོད་པ་འདི་སྐྱེལ་སོང་ཟེར་ནས་སེམས་ལ་ཉར་ཡ། དེ་འདྲས་མ་བྱེད་ཨ། ད་འདི་ཚོ་འཁོན་འཛིན་གྱི་བསམ་བློ་དེ་ཚོ་གཡུག་ཞོག་དེ་ལས་ཁྱེད་རང་གཉིས་མཐུན་པོ་བྱས་ན་དགའ་གི་རེད་བྱས་ནས་མཐུན་པར་བཟོས་ན་འཁོན་པ་འདུམ་དང་བྱས། ཞི་དུལ་མ་རེད། ཞི་དུལ། ག་དུས་ཡིན་ན་ཡང་སེམས་པའི་བྱམས་པ་དང་སྙིང་རྗེ་ཕན་སེམས་ཀྱི་ཐོག་ནས་སེམས་པའི་ཞི་ཞིང་དུལ་བ། དེ་འདྲའི་གནས་པ་ཞི་དུལ་བྱས། ཞ་གི་གུ་ཞི་ད་ཞབས་ཀྱུ་དུ་ལ་དུལ། དེ་ནི་ཞི་དུལ་དྲང་པོར་སྨྲ་བ། སྐད་ཆ་ག་རེ་བཤད་ན་ཡང་དྲང་པོ་དྲང་བཞག་དེ་ནི་སྐད་ཆ་དེ་ཚོ་དོན་དང་ལྡན་པའི་གཏམ་བརྗོད། ངག་འཁྱལ་གྱི་སྐད་ཆ་དེ་འདྲ་མ་ཡིན་པ། དོན་དག་ཡོད་པ། དམིགས་ཡུལ་ཡོད་པ་དེ་འདྲས་ཀྱི་སྐད་ཆ་བཤད་ཡ། དོན་དང་ལྡན་པའི་གཏམ་བརྗོད། འདོད་པ་ཆུང་བའང་ཟེར་དུས་འདོད་ཆགས་ཆུང་ཆུང་བྱེད་ཡ། འོ། བྱམས་དང་སྙིང་རྗེ་སྒོམ་ཞིང་། བྱམས་སྙིང་རྗེ་སྒོམ་པ། ཆོས་ལ་སྤྱོད་ཟེར་ཆོས་ལ་ཆོས་ཉམས་ལེན་བྱེད་པ། དེ་འདྲའི་གི་པའི་དགེ་བ་ཡོད་ཚད་ཚང་མ་ལ་ཡང་ཨ་ནི་སོ་སོས་ཡི་རང་བྱེད་དགོས་རེད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། འོ་དེ་བར་དུ་སྤེལ་ཚིག་གི་རྟགས་སྐྱོན་ཨ། འདི་ཡན་ཆད་ཀྱིས་རྗེས་སུ་ཡི་རང་གི་ཉམས་ལེན་ཚར་སོང་། ད་དེ་ནས་ཆོས་འཁོར་བསྐོར་བར་བསྐུལ་བ་དེ་རེད། བླ་མ་རྒྱལ་བ་སངས་རྒྱས་འོད་དཔག་མེད་སོགས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་བསྐུལ་བ་བཏབ་པའི་དེ་ལ། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བདག་གིས་བསྐུལ། དེ་བར་དུ་སྤེལ་ཚིག་གི་རྟགས་བཀོད། ད་ནི་པའི་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཞིག་བསྐོར་རོགས་གནང་། མདོ་དང་སྔགས་ཀྱི་ཆོས་མཐའ་ཡས་པ་ཞིག་བསྐོར་རོགས་བྱས་སོ། བསྐུལ་མ་དེ་རེད། ད་དེ་ནས་མངོན་ཤེས་ཟེར་སྟངས་དེ་ས་བྲིས་ནི་འདི་འདི་རེད། མྱ་ངན་ལས་མ་འདའ་བར་གསོལ་བ་གདབ་པ། གསོལ་འདེབས་རེད། གསོལ་འདེབས། བརྟན་བཞུགས་ཕུལ་ཡ་རེད། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡོང་དུས། ཨ་ནི་ཁྱེད་རང་ལ་ཡང་མངོན་ཤེས་ཡོད་རེད། ཐུགས་ཀྱི་མཁྱེན་པ་ཡོད་རེད། ཁྱེད་རང་གིས་ངས་གསོལ་བ་བཏབ་པ་དེ་མཁྱེན་པ་གནང་རོགས་གནང་། ང་ཁྱེད་རང་ལ་གསོལ་བ་བཏབ་ཡ་ཡོད་ལབ་རེད། མངོན་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ། དེ་དོན་ཟེར་ཏེ་ང་རང་གིས་ཁྱེད་རང་ལ་གཅིག་ཞུ་ཡས་ཅིག་ཡོད། ཞུ་ཡས་ཀྱི་དོན་དག་དེ་མཁྱེན་པ་གནང་རོགས་གནང་། མངོན་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ་ཟེར་ནས་དེ་ཞུས། ད་ག་རེ་ཞུ་ཡས་ཡོད་ལབ་ན། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན། ད་ང་མགྱོགས་པོ་གྲོངས་དགོས་ཡིན་ན་བསམ་པ་དེ་འདྲའི་གི་པའི་མྱ་ངན་ལས་འདས་ཀྱི་ཨ་ནི་ཅིག་གི་དགོངས་པ་འཁོར་བ། འགའ་ཤས་ཡང་སང་མགྱོགས་པོ་རྒས་དགོས་བསམ་པ། ཁ་ཤས་དགྲ་བཅོམ་པ་ཁ་ཤས་ཡང་ཨ་ནི་པའི་ངས་ཅིག་གི་ལྷག་མེད་དགྲ་བཅོམ་མངོན་དུ་བྱེད་དགོས་བསམ་པ། དེ་ཚོ་བྲིས་འདི་ལ། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། ད་མྱ་ངན་ལས་མི་འདའ་བ་བྱས་ནས་བཞུགས་རོགས་བྱེད་ཟེར། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས་ཟེར་ནས་འོ་དེ་རེད། འོ་དེ་བར་དུ་སྤེལ་ཚིག་གི་རྟགས་བཀོད། ད་དེ་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དྲུག་ཕྱིན་ཚར་རེད། ད་ཡན་ལག་བདུན་གྱི་ནང་གི་བསྔོ་བ་དེ་རེད། བདེ་བ་ཅན་གྱི་ཞིང་ཁམས་ཀྱི་བསྔོ་བ་ཟུར་དུ་ཡོད་རེད། ད་ལྟ་འདི་སྤྱིར་ཡན་ལག་ཚོགས་གསོག་སྒྲིབ་སྦྱོང་གི་སྐབས་ཀྱི་ཡན་ལག་བདུན་གྱི་བསྔོ་བ་དེ་འགོ་བཙུགས་རེད། བདུན་པ་བསྔོ་བ། འདིས་མཚོན་ཟེར་ནས་གོང་དུ་ཆོས་བྱེད་པའི་དགེ་བའི་རྩ་བ་བྱས་པ་འདིས་མཚོན། བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། འགྲོ་བ་སེམས་ཅན་ཐམས་ཅད་ལ་གནས་སྐབས་མཐར་ཐུག་ཀུན་ཏུ་ཕན་པའི་ཆེད་དུ་བསྔོ་བ་ཡིན། ཀུན་ཀྱང་། འགྲོ་བ་སེམས་ཅན་ཐམས་ཅད་ཀྱང་། འགྲོ་བ་སེམས་ཅན་ཀུན་ཀྱང་། བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ། ད་ཁམས་གསུམ་འཁོར་བ་ལས། ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཨ་ནི་ཐར་པར་ཤོག། ད་ཐར་པར་ཤོག་ཟེར་གྱི་འདི་ལ་ཚིག་བེད་སྤྱོད་ག་རེ་བཏང་རེད་ཟེར་ན། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག་ལ། དོང་ནས་སྤྲུགས་ཞེས་པའི་དོན་འདི་ག་འདྲ་རེད་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོའི་གི་བཀའ་འབུམ། ག་ས། རྒྱལ་པོ་སྲོང་བཙན་སྒམ་པོའི་གི་བཀའ་འབུམ་ནང་ལ་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་བའི་སྤྱན་རས་གཟིགས་དང་པོ་ཕྱག་བཞི་པ་རེད་བ། གཞུག་གུ་ཕྱག་སྟོང་སྤྱན་སྟོང་སྤྲུལ་རེད་བ། འོ་དེ་ཆགས་དགོས་ཀྱི་རྒྱུ་མཚན་དེ། འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་བའི་ཕྱག་བཞི་པ་འཕགས་པ་སྤྱན་རས་གཟིགས་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ད་གཙོ་བོ་དམྱལ་བ་འདི་བ་ལ་ཕེབས་ནས། ཨ་ནི་དམྱལ་བ་ལ་ཡོད་པའི་སེམས་ཅན་འདི་གས་འདི་ལ་སྤྱན་རས་གཟིགས་ཀྱིས་དེ་ནི་བའི་མཐུ་དང་ནུས་པ་ལ་བརྟེན་ནས་ཚང་མ་ཡ་ཨ་ནི་ཅིག་གི་བདེ་འགྲོ་དང་ཨ་ནི་ཅིག་གི་ཐར་པ་དེའི་ས་ལ་ཡ་ཐེངས་མ་གཅིག་བཀོད་རེད། ཡང་བཀོད་ཡོང་དུས་ཙམ་པ་མར་ཡང་བསྐྱར་གཟིགས་ཡོང་དུས་ཡང་རང་འཇགས་མ་གི་མང་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད། དམྱལ་བ་ལ། ཡང་བསྐྱར་ཅིག་ཡར་བསྐྱལ། ཡང་གཟིགས་དུས་ཡང་བསྐྱར། ཡང་བསྐྱར་ཅིག་ཐེངས་གསུམ་གནང་ནས་དེ་ནི་ཐུགས་ཧ་ཅང་གི་ཨ་ནི་བའི་ཐུགས་དཔེ་མ་བདེ་བ་ཅིག་བྱུང་ནས། དེ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་སྤྲུལ་པ་ཡིན། དེ་འདྲ་ཅིག་གསུངས་པ་རེད། བྱས་ཙང་དེའི་སྐབས་ལ་ཚིག་ག་རེ་བེད་སྤྱོད་བཏང་ཡོད་ལབ་ན། དམྱལ་བ་ལ་ཡོད་པའི་སེམས་ཅན་ཐམས་ཅད་དོང་ནས་སྤྲུགས་པར་བྱས་ཟེར་ཡོད་རེད། དེ་ཟེར་དུས་དོང་ནས་སྤྲུགས་ཞེས་པ་དེ་ང་ཚོ་དཔེར་ན་ས་དོང་འདྲ་པོ་ཅིག་ས་བསྔོགས་ན། ཨ་ནི་ས་གི་དོང་ལབ་དུས་འོག་དེ་གཤམ་ཟེར་གྱི་འོག་རེད་བ། བྱས་ཙང་ད་ཕ་གི་ས་དོང་གི་འོག་ལ་ཡོད་པ་ཚང་མ་ཡང་ཅིག་གི་ལེན་ནས་ཨ་ནི་ཕྱི་ལོགས་ལ་བཏོན་ན་དོང་ནས་སྤྲུགས་ཟེར་བ། དེ་ནང་བཞིན་ཁམས་གསུམ་འཁོར་བ་ལ་ཡོད་པའི་སེམས་ཅན་ཐམས་ཅད་འཁོར་བའི་གི་གཏིང་ནས་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་ཁྲིད་པར་བྱས་སོང་ན་འཁོར་བ་དོང་ནས་སྤྲུགས་པ་ཟེར་ཏེ་ཆགས། དེ་འདྲ་ཡིན་དུས་ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། དེ་ཡི་དགེ་བ་བདག་ལ་ བདག་ལ་ད་དཔེ་ཆ་ནང་ལ་བདག་ལ་རེད་དེ། སོ་སོ་གི་ཡང་བྱང་ཆུབ་སེམས་དང་འབྲེལ་ནས་བདག་ཅག་ཟེར་བསམ་དང་། བདག་དེ་ཡི་དགེ་བ་བདག་ཅག་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བ་18ཞི། ང་རང་ཚོ་དུས་མ་ཡིན་པ་ཤི་ཡ་གི་དུས་ཚོད་མ་སླེབས་ནས་ཨ་ནི་ཤི་ཡ་དེ་ལ་སྣ་ཁ་མི་འདྲ་བ་18ཡོད་ས་རེད། ཁ་ཤས་ལུས་ཀྱི་སྟོབས་ཟད་ནས་ཤི་བ། ཨ་ནི་ཁ་ཤས་གློ་བུར་དུ་གདོང་ཐུག་བྱས་གདོང་ཐུག་བྱུང་ནས་ཤི་བ། ས་ཡོམ་བརྒྱབ་ནས་ཤི་བ། ཨ་ནི་གཅིག་དེ་འདྲས་དམག་གི་མཚོན་གྱི་འོག་ནས་ཤི་བ། ད་དམག་འདྲ་མི་འདྲ་དེ་འདྲས་18ཡོད་རེད། ཚེ་འདིར་དུས་མིན་འཆི་བ་18། དེ་འདྲས་ཀྱི་དུས་མིན་འཆི་བ་18ཚང་མ་མེད་པ་ཆགས་པ་ཤོག་ཞི། ཞ་གི་གུ་ཞི་ཟེར་དུས་ཞི་བ་མེད་པ་ཆགས་པ། དེའི་སྒང་ལ་ཁམས་གསུམ་གྱི་འཁོར་བའི་སེམས་ཅན་དེ་ཚོ་ལ་ནད་ན་ཚ་མེད་པ་ཤོག་ནད་མེད། ལང་ཚོ་རྒྱས་པ་ཟེར་ཏེ་པའི་གཟུགས་པོ་པའི་མཐུ་དང་ནུས་པ་དང་ལྡན་པ་ཆགས་པ་ཤོག་ལུས་སྟོབས་དང་ལྡན་པ་ཆགས་པ་ཤོག་སྟོབས་ལྡན། དཔལ་འབྱོར་ཕུན་སུམ་ཚོགས་པ་རྫོགས་རྒྱུ་མེད་པ་ཅིག་ཨ་ནི་ཡོང་བ་ཤོག་དཔལ་འབྱོར་འཛད་མེད། དེ་ནས་དཔལ་འབྱོར་རྫོགས་རྒྱུ་མེད་པ་འདི་དབྱར་གྱི་ཆུ་མོ་གངྒཱ་ན་ཆུ་རྫོགས་ཡ་མེད་པ་ནང་བཞིན་ཆགས་པ་ཤོག་དཔལ་འབྱོར་འཛད་མེད་དབྱར་གྱི་གངྒཱ་ལྟར། བདུད་དགྲ་ཡི་འཚེ་བ་མེད། ཨ་ནི་བདུད་བཞི་ལྷ་ཡི་བུ་བདུད་ལ་སོགས་པ་དེ་འདྲས་ཀྱི་པའི་སེམས་ཅན་ལ་ཡང་འཚེ་བ་དེ་འདྲས་ཡོང་ཡ་ཡོད་རེད། དེ་ཚོ་མེད་པ་ཤོག་ཨ་ནི་འགྲོ་བ་སེམས་ཅན་རྣམས་བློ་ཆོས་སུ་སོང་། ཆོས་ལམ་དུ་ལོངས། ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པ་བཅས་ཀྱིས་དམ་པའི་ཆོས་ལ་སྤྱོད་ཐུབ་པ་ཤོག་དམ་ཆོས་སྤྱོད། འོ། བསམ་པའི་དོན་ཀུན། ཨ་ནི་འགྲོ་བ་སེམས་ཅན་རྣམས་ཀྱི་སེམས་ཀྱི་ནང་ལ་ཡང་བསམ་པ་བཟང་པོའི་གི་དོན་གཉེར་འདོད་པ་འདུན་པ་དེ་ཚོ་འགྲུབ་པ་ཤོག་བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་ཐོབ་མཁན་ཚོ་ཡང་མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ཟེར། འོ་ད་དེ་ཡན་ཆད་ཀྱིས་སྤེལ་ཚིག་རྟགས་སྐྱོན་ལྔ། ཡན་ལག་བདུན་གྱི་སྒོ་ནས་ཚོགས་གསོག་སྒྲིབ་སྦྱོང་ཚར་རེད་ད། མདོར་བསྡུས་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡས་ཀྱི་རྒྱུ་བཞི་གི་ནང་ནས་རྒྱུ་གཉིས་པ་ཚར་བ་རེད། ད་རྒྱུ་གསུམ་པ་བྱང་ཆུབ་ཀྱི་སེམས་སྒོམ་ཡ་ཡིན་དུས་དེ་ཁ་སང་ཞུས་པ་ནང་བཞིན་སྔོན་འགྲོ་དངོས་གཞི་རྟག་པར་བྱང་ཆུབ་སེམས་སྒོམ་བསྡད་ཀྱི་བྱས། སྲོག་ནང་བཞིན་བྱས། ད་རྒྱུ་བཞི་པ། རྒྱུ་བཞི་པ་དེ་ག་རེ་རེད་ལབ་ན། བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བའི་སྨོན་ལམ་རྒྱག་ཡ་དེ་རེད། རང་གི་དགེ་བའི་རྩ་བ་གང་བསགས་པ་ཚང་མ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ། འོ་ད་འདི་འགོ་ཚུགས་ཀྱི་ཡོད་ཙང་དེ་རྐང་བཙུགས་ནས་དེ་ཨང་ཀི་བདུན་འདྲ་བོ་བྱས་ཨེ་འདྲ་ཨེ་འདྲ་བྱེད་འདུག་ཨ། འོ་དེ་ལ་ཡ་ག་རེ་ཟེར་དགོས་རེད། འདི་བྲིས་ཡོད་ན་སྡེ་ཚན་མི་འདྲ་བ་ཅིག་ཐོན་གྱི་ཡོད་པ་དེ། སྡེ་ཚན་མི་འདྲ་བ། ས་བཅད་མི་འདྲ་བ་ཅིག་ཐོན་གྱི་ཡོད་པ་དེ་མཚོན་གྱི་ཡོད་རེད་ཟེར་བ། དེ་ལ་དེའི་མིང་ལ་སྦྲུལ་བཤད་ཟེར་བ། སྦྲུལ་བཤད། བཤད་ཟེར་མཁན་ནང་ལ་ཚིག་བཤད་གཅིག་བརྒྱབ་ན་གཅིག་བཤད། གཉིས་བརྒྱབ་ན་གཉིས་བཤད། བཞི་བརྒྱབ་ན་བཞི་བཤད། ད་བཤད་དེ་འདྲས་བརྒྱབ་སོང་ན་སྦྲུལ་བཤད། ད་སྦྲུལ་བཤད་བརྒྱབ་པ་མན་ཆད་དེ་རྒྱུ་བཞི་པ་དེ་རེད། ད་རྒྱུ་བཞི་པ། བདག་དང་བདག་ལ་འབྲེལ་ཐོགས་ཀུན། དེ་དཔེ་ཡག་པོ་འདུག་ང་རང་ཡིན་པ་ཡིན་ན་ཡང་འདྲ། ང་མཉམ་དུ་འབྲེལ་བ་ཆགས་བསྡད་མཁན་གྱི་ཕ་མ་སྤུན་མཆེད་དང་དགེ་རྒན་དགེ་ཕྲུག་དང་ཨ་ནི་འཁོར་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་བདག་དང་བདག་ལ་འབྲེལ་ཐོགས། འབྲེལ་བ་ཐོགས་པ་ཟེར་དུས་འབྲེལ་བ་ཆགས་པ། ཀུན་ཚང་མ། འདི་ནས་ཚེ་འཕོས་གྱུར་མ་ཐག་གལ་ཏེ། ཨ་ནི་ཚེ་འདི་ནས་ཤི་མ་ཐག་ལ། འདི་ནས་ཚེ་འཕོས་གྱུར་མ་ཐག་ད་ཤི་མ་ཐག་ཨ་ནི་ག་འདྲ་ཅིག་བྱུང་ན་ཟེར་ན། སྤྲུལ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱིས་བསྐོར། མདུན་དུ་མངོན་སུམ་བྱོན་པར་ཤོག་སྤེལ་ཚིག་རྟགས་རྒྱབ། ང་དུ་ཤི་བ་དང་བར་དོ། བར་དོ་ལ་ཡང་སྐྱེ་གི་རེད་བ། བར་དོ་ལ་སྐྱེ་ཡོང་དུས་ཨ་ནི་སྤྲུལ་པའི་སངས་རྒྱས་འོད་དཔག་མེད་དགེ་སློང་དགེ་འདུན་འཁོར་གྱིས་ཨ་ནི་བའི་ཞལ་གཟིགས། སོ་སོའི་མདུན་ལ་ཡང་ཕེབས་ཐུབ་པ་ཤོག་ཡག་པོ་འདུག་བ། ད་དེ་ནས་དེ་མཐོང་ཡིད་དགའ་སྣང་བ་སྐྱིད། ཤི་བའི་སྡུག་བསྔལ་མེད་པར་ཤོག་ཟེར་ཡོང་དུས། ད་སངས་རྒྱས་འོད་དཔག་མེད་འཁོར་དང་བཅས་པ་དེ་ མཐོང་ཟེར་དུས་མཇལ་བ་དང་། དེའི་རྐྱེན་བྱས་ནས་སེམས་དཔེ་དགའ་པོ་ཆགས། ཡིད་དགའ། སྣང་བ་སྐྱིད་པོ་ཆགས། དེའི་རྐྱེན་པས་ཤི་ཚར་ལ་ཨ་ནི་སོ་སོ་ཨ་ནི་ཤི་བ་དེ་ཧ་གོ་ནས། ཤི་བའི་རྗེས་ལ་སོ་སོ་ཤི་བ་ཧ་གོ་ནས་སེམས་ལ་དངངས་སྐྲག་ཞེད་སྣང་ཡོད་རེད་བ། མ་སྐྱིད་པ། ཨོ་དེ་འདྲས་ཀྱི་ཤི་བའི་སྡུག་བསྔལ་དེ་མེད་པར་ཤོག་ལ། ད་ཤི་བའི་སྡུག་བསྔལ་མེད་པར་ཤོག་ཟེར། གཞན་ཡང་བྱང་ཆུབ་སེམས་དཔའ་ཆེ་རྒྱལ། བྱང་ཆུབ་སེམས་དཔའ་ཆེ་རྒྱལ་ཟེར་ནས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བརྒྱད་ཐམ་པ་གསུངས་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཞེས་སོགས་གསུངས་པ་ནང་བཞིན་གྱི་སེམས་དཔའ་ཆེན་པོ་བརྒྱད། འོ་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཆེ་རྒྱལ་ནི། རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། རྫུ་འཕྲུལ་གྱི་སྟོབས་ཀྱིས་ནམ་མཁའ་ལ་ཡར་བྱོན། ནམ་མཁའ་ལ་ཕེབས་རོགས་བྱེད། ད། ད་གིན་སྤྲུལ་པའི་སངས་རྒྱས་འོད་དཔག་མེད་དང་དགེ་སློང་གི་དགེ་འདུན་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་གི་ཨ་ནི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ང་རང་བདེ་བ་ཅན་དུ་འགྲོ་ཐུབ་པ་ཤོག་ཟེར། ད་བདེ་བ་ཅན་དུ་འགྲོ་བ་ཡི་ལམ་སྟོན་ལམ་སྣ་འདྲེན་པར་ཤོག་ད་ཁོ་ཚོ་གིས་བདེ་བ་ཅན་དུ་ཁྲིད་མཁན་གྱི་མགོ་འདྲ་བོ་བྱས་ནས་ཁྲིད་མཁན་གནང་རོགས་གནང་ལ་ད། ཨོ། དབྱིན་ཇི་སྐད་ལ་མ་སོང་ན་གའིཌ་ཟེར་དེ་རེད་བ། བདེ་བ་ཅན་གྱི་ཞིང་ཁམས་ལ་ག་འདྲས་འགྲོ་དགོས་ཡོད་མེད་ཀྱི་ལམ་སྟོན། འོ་ད་དེ་སྣ་འདྲེན་ལམ་སྣ་འདྲེན་པར་ཤོག་དེ་འགྲིག་པ་བྱས། ད་དེ་ནས་ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་སྐབས་རེ་སྐབས་རེ། ཨ་ནི་སོ་སོ་ཤི་ཚར། ཤི་ཚར་བའི་གཞུག་གུ་ལ་ཡ་ཨ་ནི་མ་སོ་སོའི་གི་སྡོད་ས་དེ་བ་ལ་ཡ་ཨ་ནི་བསམ་པ་ནང་བཞིན་གྱི་སླེབས་དགོས། ཨ་ནི་དེ་འདྲ་གི་རྐྱེན་བྱས་ནས་ཡང་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ལ་སོགས་པ་ཟས་གོས་གནས་མལ་ལ་ཆགས་པ་ལ་སོགས་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་སྐབས་ལ་ཆགས་པ་ཨ་ནི་མ་ཡོང་ཡ་གི་ཆེད་དུ། ངན་སོང་གི་སྡུག་བསྔལ། ངན་སོང་ཟེར་མཁན་ལ་ཆགས་པ་བྱེད་ཡ་མི་འདུག་སྡུག་བསྔལ་བཟོད་གླགས་མེད་པ་འདུག་ལྷ་དང་མི་ཡི་བདེ་སྐྱིད་ལ་ཡང་ཆགས་པ་བྱེད་ཡ་མི་འདུག་མི་རྟག་པ་རེད་ཤག་འགྱུར་ཆོག་ཆོག་རེད་ཤག་ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་འདྲ་ཡིན་ཙང་དེ་ལ་ཆགས་པ་མ་སྐྱེས་པར་སྐྲག་སེམས་སྐྱེ་ཐུབ་པར་ཤོག་དེ་ལ་སྐྲག་སེམས་སྐྱེ་བར་ཤོག་ད་འདི་ཤི་ཚར་ནས་སྐད་ཆ་རེད་དེ། ནམ་རྒྱུན་ནས་ཡང་ད་ནི་དེ་འདྲའི་བསམ་བློ་བཏང་ཡ་དེ་མཉམ་དུ་བཏང་དགོས་རེད་བ། ད་ལྟ་བསྡད་པའི་རིང་ག་ནས། ད་དེ་ནས་ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་རིང་། ད་འདི་ཡག་པོ་འདུག་བ། ངས་ཁ་སང་ཞུ་ཡ་དེ། ད་ང་ཚོ་ག་ཚོད་བར་དུ་འཁོར་བ་འདི་ལ་སྐྱེ་ཡང་ཤི་ཡང་སྐྱེ་ཡང་ཤི། འཁོར་བ་ལ་ད་ཐེངས་ག་ཚོད་སྐྱེ་ག་ཚོད་གནས། ད་ལྟ་བར་དུ་འདི་འདྲའི་ཞེ་པོ་བྱས་ནས་བསྡད་ནས་ཕན་ཐོགས་གང་ཡང་བྱུང་མི་འདུག་བ། སྡུག་བསྔལ་རྐྱང་རྐྱང་དང་སྡུག་བསྔལ་རྐྱང་རྐྱང་། བཀྲ་མ་ཤིས་པ་རྙོག་དྲ་རྐྱང་རྐྱང་། དེའི་ཐག་ད་ཡུན་རིང་པོ་ཅིག་ང་ཚོ་མྱོང་བ་ཡིན་ཙང་དེ་གསུངས་རེད། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་རིང་། ཡུན་རིང་ཟེར་དུས་དུས་ཡུན་དུས་ཚོད་དཔེ་ཐག་རིང་པོ། དུས་ཚོད་མང་པོ་བསྡད་དགོས་ཡ་ཆགས་སོང་བ། དུས་ཚོད་རིང་པོ་བསྡད་རེད། ད་དེ་འདྲ་ཡིན་ཙང་ད་འཁོར་བ་ལ་ཆགས་པ་མ་སྐྱེ་བ་བྱས། འཁོར་བའི་ཉེས་དམིགས་བསམ་བློ་བཏང་ནས་སྐྱོ་བ་སྐྱེས། དེ་ལ་སྐྱོ་བ་སྐྱེ་བར་ཤོག་ད་དེ་ནས་ཡང་ང་ཚོ་དེ་འདྲའི་བསམ་གྱི་རེད་བ། འཁོར་བ་ལ་འགྲོ་བ་རིགས་དྲུག་འདུག་མི་ནས་མིར་སྐྱེ། མི་ནས་ལྷ་ལ་སྐྱེ་ན་ད་འགྲིག་ས་རེད་བ་བྱས་ནས། ཡང་འཁོར་བའི་གི་ནང་ནས་ལྷ་དང་མིའི་སྐྱེ་བ་ལ་ཆགས་པ་ཡོང་གི་རེད་བ། དེ་སྤང་ཡ་ལ། མི་ནས་མི་རུ་སྐྱེ་ཆོག་ཀྱང་། མི་ལ་སྡུག་བསྔལ་མང་པོ་འདུག་སྐྱེ་རྒ་ན་འཆི་གྲངས་མེད་མྱོང་། དུས་ངན་སྙིགས་མར་བར་ཆད་མང་། མི་ལ་སྐྱེས་སོང་ན། དུས་བཟང་པོ་སྐབས་ལ། བསྐལ་པ་བཟང་པོ་སྐབས་ལ་ཏོག་ཙམ་དྲག་ག་བསྐལ་པ་ཕར་སྡུག་རུ་སྡུག་རུ་བྱས་ནས་སྙིགས་མ་ལྔ་བདོ་བའི་དུས་ཚོད་ལ་སླེབས་ཡོང་དུས། དུས་ངན་སྙིགས་མར་ཟེར་དུས། དུས་སྡུག་ཅག་སྙིགས་མ་ལྔ་ཡི་དུས་ལ། ཆོས་བྱེད་པ་ལ་བར་ཆད་ཞེ་པོ་མང་པོ་འདུག་ལ། བར་ཆད་མང་། མི་དང་ལྷ་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག་ང་རང་ཚོ་མི་དང་ལྷ་ལ་སྐྱེས་ན་ཟ་ཡག་བཏུང་ཡག་གོན་ཡག་ནོར་ལོངས་སྤྱོད་ས་ནི་དེ་འདྲས་ལ་ཡང་ཆགས་པ་སྐྱེ་ཡག་འདུག་བ། དེ་ཆགས་པ་མ་སྐྱེས། དེ་ཚོ་ཚང་མ་དུག་དང་འདྲེས་པའི་ཁ་ཟས། དུག་དང་འདྲེས་པའི་ཁ་ལག་རེད་ལབ་ན། དང་པོ་མཐོང་ཡོང་དུས་སྙིང་རྗེ་པོ་ཅིག་མཐོང་ན་ཡང་ཁོ་ལ་དུག་ཡོད་པ་དེ་ཧ་གོ་ན་ཟ་གི་མ་རེད་བ། གཡུག་བཞག་གི་རེད་བ། དེ་ནང་བཞིན་ང་རང་ཚོ་གོམས་པའི་དབང་གིས་སེམས་ཀྱི་བག་ཆགས་ཆགས་པ་ལ་གོམས་པའི་དབང་གིས་ ཟས་གོས་གནས་མལ་ལོངས་སྤྱོད་ལ་ཡ་ཆགས་ཡ་ཡོང་གི་རེད་དེ། བསམ་བློ་གཟབ་གཟབ་བཏང་ན་དེ་ཚོ་ཚང་མ་འགྱུར་བའི་སྡུག་བསྔལ་རེད། དེ་འདྲ་ཡིན་ཙང་དུག་དང་འདྲེས་པའི་ཁ་ལག་ནང་བཞིན་འགྱུར་བའི་སྡུག་བསྔལ་ཡིན་པ་བསམ་བློ་བཏང་ནས། ཨ་ནི་འདོད་ཆགས་མ་སྐྱེས། འདོད་པ་སྤུ་ཙམ་མེད་པར་ཤོག། ད་དེ་ནས་འདི་ཞུ་གོ། ཉེ་དུ་ཟས་ནོར་མཐུན་གྲོགས་རྣམས། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ད་ང་རང་ཚོ་ལ་ཆགས་པ་གཅིག་འདི་ཡོད་རེད། ཡང་གོམས་པའི་དབང་གིས། ཁྱིམ་ཚང་གཅིག་ནང་ལ་ཡང་སྐྱེས་སོང་ན། ངའི་པ་ཕ་ཨ་མ་སྤུ་གུ་ཆེན་པོ་ཆུང་ཆུང་དེ་འདྲའི་ལ་ནས་ཡང་ཆུང་ཆུང་ནས་མི་ཚང་འདི་མཉམ་དེར་གོམས་ནས་ཆགས་པ་གཅིག་སྐྱེ་བ། ཉེ་དུ། ད་དུས་ཡུན་མང་པོ་ཁ་ལག་ཟ་བྱེད་ཡོང་དུས་ཟས་ལ་ཆགས་པ། ནོར་མང་པོ་སྒྲུབ་ཡོང་དུས་ནོར་ལ་ཆགས་པ། ཉེ་དུ་ཟས་ནོར། གྲོགས་པོ་མང་པོ་ཆགས་ཡོང་དུས་གྲོགས་པོ་ལ་ཆགས་པ། མཐུན་གྲོགས། དེ་ཚོ་ཚང་མ་མི་རྟག་པ་སྒྱུ་མ་རྨི་ལམ་ནང་བཞིན་རེད། དེ་འདྲ་ཡིན་ཙང་བསམ་པ་རྣམ་དག་བྱམས་པ་དང་སྙིང་རྗེ་གི་ཐོག་ནས་ཕན་སེམས་སྐྱེད་རོགས་པ་བྱས་ན་འགྲིག་གི་རེད་དེ། འདོད་ཆགས་བདག་འཛིན་འདོད་ཆགས་ཀྱི་གཞན་དབང་དུ་སོང་ནས་ཞེན་ཆགས་དེ་མ་བྱེད། ཆགས་ཞེན་སྤུ་ཙམ་མེད་པར་ཤོག། གཞན་ཡང་ས་ཆ། ཡུལ། རི། རི་ལབ་ཡ་དེ་ང་ཚོ་རིགས་རུས། ང་ཚོ་མི་རིགས་འདི་རེད་ད། ང་ཚོ་གཅིག་གཅིག་གཅིག་རིགས་རེད་ད་ལབ་ནས་རིགས་རུས་ཀྱི་རྩལ་ཅིག་ཡོད་རེད་བ། འོ་དེ་འདྲ། ས་ཆ་དང་ཡུལ་དང་རིགས་རུས། ཨ་ནི་ཁང་པ་ཁང་ཁྱིམ་རྣམས། རྨི་ལམ་ཡུལ་གྱི་ཁང་ཁྱིམ་ལྟར། དགོང་དག་མར་ཉལ་དུས་རྨི་ལམ་ནང་ལ་ཁང་པ་སྙིང་རྗེ་པོ་དེ་འདྲའི་རྨི་ལམ་བཏང་གི་འདུག་བ། དེ་དངོས་གནས་མ་རེད་བ། བདེན་པར་ཡོད་མ་རེད་བ། དེ་ནང་བཞིན་བསམ་བློ་བཏང་ནས་ས་ཆ་ཡུལ་རི་ཁང་ཁྱིམ་དེ་ཚོ་ཚང་མ་ལ་ཡ་ཆགས་ཞེན་མ་བྱེད། རྨི་ལམ་ཡུལ་གྱི་ཁང་ཁྱིམ་ལྟར། བདེན་པར་མ་གྲུབ་ཤེས་པར་ཤོག། བདེན་པར་གྲུབ་པ་ཡོད་མ་རེད་བསམ། ད་མི་ཐུབ་ན་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་བསམ། འོ་དེ། ད་དེ་ནས་ཐར་མེད་འཁོར་བའི་རྒྱ་མཚོ་ནས། ཉེས་ཆེན་བཙོན་ནས་ཐར་པ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། ཕྱི་ལྟས་མེད་པར་བགྲོད་པར་ཤོག། ད་དེ་ཡག་པོ་ཞེ་པོ་འདུག་བ། བྱས་ཙང་ཀ་ཁམས་གསུམ་འཁོར་བ་ཟེར་ཡ་འདི་ག་འདྲ་ཅིག་རེད་ལབ་ན། ཐར་མེད་འཁོར་བ་རེད། ཐར་མེད་ཟེར་དུས་ཁམས་གསུམ་འཁོར་བ་ཟེར་མཁན་འདི་ལས་ཐར་ཡ་དེ་དཔེ་མ་སྲིད་ཁག་པོ། ཧ་ལམ་ཧ་ལམ་ང་ཚོ་བདག་འཛིན་དང་ཆགས་སྡང་གི་ལས་བསགས་སྟངས་ལ་བལྟས་ན། འཁོར་བ་ལ་དུས་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ནང་བཞིན་ད་དུང་འཁོར་བསྡད་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་འཁོར་བ་ལས་ཐར་ཤིན་ཏུ་དཀའ་བ་ཡིན་པའི་ཆ་ནས་ཐར་མེད་པའི་འཁོར་བ། དེ་རྒྱ་མཚོ་ལ་དཔེ་བཀོད། ཐར་མེད་འཁོར་བའི་རྒྱ་མཚོ་ནས། རྒྱ་མཚོ་ནང་ལ་མར་ཟགས་ན་ཐར་ཡ་ཁག་པོ་རེད་བ། དེ་ནང་བཞིན་ཐར་མེད་འཁོར་བའི་རྒྱ་མཚོ་ནས། དཔེ་གཅིག། དཔེ་གཉིས་པ། ཉེས་ཆེན་བཙོན་ནས་ཐར་པ་བཞིན་ད། དཔེ། སེམས་ཅན་བསད་པ་ལ་སོགས་པ་འདི་འདྲས་བྱས་ནས་ཉེས་པ་ཆེན་པོ་བསགས་ནས་བཙོན་ཁང་ནང་བླུགས་ན། ད་ཁོ་ཉེས་པ་ཆེན་པོ་ཡོད་ཙང་བཙོན་ཁང་ནས་ཐར་ཡ་ཁག་པོ་རེད་བ། བྱས་ཙང་འདི་ཡིན་དུས། ཉེས་ཆེན་བཙོན་ནས་ཐར་པ་དེ་ཁག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གལ་ཏེ་ང་ཚོ་ཨ་ནི་བཙོན་པ་གཅིག་བཙོན་ཁང་ནས་ཐར་ཁག་པོ་ཡིན་པ་ཡིན་གྱི་ཡིན་གྱི་ལ་བཙོན་ནས་ཐར་ཐུབ་པ་ཅིག་བྱུང་བ་ཡིན་ན། ད་བཙོན་ཁང་ལ་མིག་རྒྱུན་ནས་མ་བལྟས་པར་ད་མདུན་ཁོ་རང་ལ་བལྟས་ནས་ཤར་རྒྱག་ག་པར་བྲོས་དགོས་དེ་རྐྱང་རྐྱང་འགྲོ་གི་རེད་བ། རྒྱབ་ལོགས་ལ་ཕྱི་རྟེན་རྒྱུན་ནས་སློག་གི་མ་རེད་བ། དེ་ནང་བཞིན་བྱས་ནས་ཉེས་ཆེན་བཙོན་ནས་ཐར་པ་བཞིན། བདེ་བ་ཅན་གྱི་ཞིང་ཁམས་སུ། ད་སོ་སོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་ཡིན་ན། བསམ་བློའི་ནང་ལ་ད་ང་དཔེ་བདེ་བ་ཅན་གྱི་ཞིང་ཁམས་ད་ག་རང་ལ་ཡ་ཕྱོགས་ནས་འགྲོ་གི་ཡིན་ད་ཟེར་ནས། ད་ག་རང་ལ་སྐྱེ་ཡ་དང་ད་ག་རང་གི་ཞིང་ཁམས་ལ་འགྲོ་ཡ་གི་འབད་བརྩོན་བསྟེན། བདེ་བ་ཅན་གྱི་ཞིང་ཁམས་སུ། ཕྱི་ལྟས་མེད་པར་བགྲོད་པར་ཤོག། བྱས་ཙང་ཀ་ད་གིན་བཙོན་པ་ཉེས་ཅན་གྱི་བཙོན་པ་དེ། སོ་སོའི་བཙོན་ཁང་ལ་མིག་ཕྱི་ལྟས་མ་བྱེད་པ་བྱས། ད་འགྲོ་ས་ཅིག་ཡོད་ན། བྲོས་ས་ཀྱི་ལམ་ཁ་ཅིག་རྙེད་ན་ད་ག་རང་ལ་བྲོས་འགྲོ་གི་རེད་བ། དེ་ནང་བཞིན་ང་ཚོ་ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་བའི་གཏན་འཁེལ་དུས་ཡང་བསྐྱར་འཁོར་བ་དང་མིའི་ག་སོ་རེད། མིའི་གནས་དང་དེ་འདྲས་འཇིག་རྟེན་གྱི་ཁམས་དེ་འདྲས་མ་དག་པའི་འཇིག་རྟེན་དེ་འདྲས་ལ་ཡ་ཕྱི་ལྟས་སློག་ནས་ཆགས་ཞེན་གྱི་ཐོག་ནས་ཕྱི་ལྟས་སློག་ནས་ད། ཨོ་ད་ངེད་ཀྱི་པ་ཕ་ཕར་ལྷག་སོང་། ཨ་མ་ལྷག་སོང་། སྤུ་གུ་ལྷག་སོང་། ངའི་གྲོགས་པོ་ལྷག་སོང་། ངེད་ཀྱི་ནོར་ལྷག་སོང་། ཁང་པ་ལྷག་སོང་ཟེར་ནས་འདི་འདྲས་ཕྱི་ལྟས་མ་བྱས། ཧ་སོང་ཨ། ཤར་རྒྱག་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་ཁུག་ ཕར་འགྲོ་ནས་འགྲོ་དགོས་རེད་གསུངས་རེད། ཕྱི་ལྟས་མེད་པར་བགྲོད་པར་ཤོག་ད་ཕྱི་ལྟས་མེད་པ་ཟེར་དེ་ལ་སྤེན་ཚེ་གི་རྟགས་སྐྱོན་དང་། ང་རང་ཚོ་སྨྱུང་གནས་ཀྱི་ཆོ་ག་ནང་ལ་རྟ་ཅང་ཤེས་ལྟ་བུ་ཟེར་དེ་བསམ་བཏང་དགོས་རེད། དཔེ་ཡག་པོ་འདུག་བ། བྱས་ཙང་ཚེས་པ་15་15་འདས་པ་ལ་བྱང་ཆུབ་སེམས་དཔའི་གི་སྤྲུལ་པ་ཨ་ནི་རྟ་ཅང་ཤེས་དེ་ཕེབས། དེ་དུས་ཙམ་པ་རྟ་ཅང་ཤེས་ལ་སུས་ལག་པ་འཇུས་རྟ་ཡི་སྤུ་དེ་ལ་ཟིན་ནས་བསྡད་སོང་ན་ཨ་ནི་རྟ་དེ་འཕུར་ལམ་ཁ་ལ་འཕུར་འགྲོ་དུས་ཚང་མ་འཁྱེར་འགྲོ་དགོས་རེད་བ། ད་འདི་ལ་ཡང་ཟིན་དགོས་པ་ལ་མ་ཟིན་པ་བྱས་སོ་སོའི་གི་ཁང་པ་ནོར་འདི་ཚོ་ལ་ཆགས་པ་སྐྱེས་ནས་བསྡད་མཁན་དེ་རྟ་ཅང་ཤེས་སླེབས་པ་ཡིན་ན་ཡང་དེ་ལ་ཡང་མ་ཟིན་པ་ཡིན་ཙང་ཨ་ནི་རྟ་ཅང་ཤེས་འཕུར་ཡོང་དུས་སོ་སོ་ཁྲིད་དགོས་ལྷག་བསྡད་དགོས། དེ་ནང་བཞིན་ང་ཚོ་གཟབ་གཟབ་མ་བྱས་ཤིང་རྟ་ཅང་ཤེས་ལ་ལག་པ་མ་འཇུ་མཁན་ནང་བཞིན། བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡ་གི་དབང་ལུང་ཁྲིད་གསུམ་ཆ་ཚང་ཐོབ། ཉམས་ལེན་བྱེད་སྟངས་ཆ་ཚང་ཤེས་ནས་ད་ཤར་རྒྱག་ཡར་འགྲོ་ཡ་གི་རྩིས་མ་བརྒྱབ་པ་བྱས་ཡང་དེ་འཁོར་བ་ལ་ཆགས་ནས་བསྡད་དགོས་བསམ་ནས་དེ་འདྲ་བསྡད་ན་གྱོང་ཆེན་པོ་རག་ཡོད། འོ་དེ་འདྲ་མ་བྱེད། ཕྱི་ལྟས་མེད་པ་ཟེར་ཧ་གོ་སོང་བ། རྟ་ཅང་ཤེས་ལྟ་བུ་དེ་དྲན་གསོ་བཏང་ཨ། ཕྱི་ལྟས་མེད་པར་བགྲོད་པར་ཤོག་ཆགས་ཞེན་འཁྲི་བ་ཀུན་བཅད་ནས་ཟེར། ད་འཁོར་བ་དང་སོ་སོའི་གི་སྤུན་མཆེད་གཉེན་ཉེ་དུ་དེ་ཚོ་ལ་ཆགས་ཞེན་གྱི་ཐོག་ནས་ཕ་གི་སྦྱར་བསྡད་འདྲ་པོ་དེ་ཚང་མ་ཕར་མེད་པ་བཟོས། ཆགས་ཞེན་འཁྲི་བ་ཀུན་བཅད་ནས། འཁྲི་བ་འཁྲི་བ་ཟེར་དེར་ཕ་གི་སྦྱར་བསྡད་པ་འདྲ་པོ་དེ་རེད། ཀུན་བཅད་ནས་གཏུབས་ནས་ཟེར། ང་ད་དུས་ད་ནས་བཟུང་ནས་ང་ཆགས་པ་མེད་ད་ཟེར་ནས་ཆགས་ཞེན་གྱི་འཁྲི་བ་ཀུན་ཕར་བཅད་ནས། བྱ་རྒོད་རྙི་ནས་ཐར་བ་བཞིན། པས། རྙི་ཟེར་ན་དྲ་རྒྱ་རེད་བ། དབྱིན་ཇི་སྐད་ལ་ནེཊ། དྲ་རྒྱ་ནང་ལ་ཨ་ནི་བྱ་རྒོད་པོ་ཅིག་དྲ་རྒྱ་ནང་ལ་ཡར་ཚུད་སོང་ན་ད་དེ་ནས་ཐར་ཐུབ་ཀྱི་ཡོད་མ་རེད། ད་ཉི་མ་གཅིག་དྲ་རྒྱ་འདི་ཁ་ཕྱེ་ནས་ཨ་ནི་ལྕགས་ཀྱི་དྲ་རྒྱ་འདྲ་པོ་ལྕགས་གཟེབ་འདི་ཁ་བྲལ་ནས་བྱ་འདི་འཕུར་ཡ་རག་ན་ལམ་སང་འཕུར་འགྲོ་གི་རེད་བ། འོ་འདི་ནང་བཞིན་བྱ་རྒོད་རྙི་ནས་ཐར་བ་བཞིན། ཨ་ནི་སོ་སོ་འཇིག་རྟེན་གྱི་ཁམས་འདི་ནས་ལམ་སང་བྲོས་འགྲོ་གི་རེད་ལབ་པ་རེད། ག་པར་འགྲོ་དགོས་རེད་ཟེར་ན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་གི་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག་ད་བྲོས་ས་དེ་བདེ་བ་ཅན་གྱི་ཞིང་ཁམས་རེད། དེ་འདྲའི་བདེ་བ་ཅན་གྱི་ཞིང་ཁམས་དེ་ང་ཚོའི་ས་ཆ་འདི་ནས་ནུབ་ཀྱི་ཕྱོགས་ལ་ཡོད་རེད། ནུབ་ཀྱི་ཕྱོགས་ལ་འཇིག་རྟེན་གྱི་ཁམས་མང་པོ་ཡོད་ས་རེད་བ། དེ་ཚང་མ་ཕར་བགྲོད་ནས་ཨ་ནི་མཐའ་མ་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་ལ་ཨ་ནི་འགྲོ་ཡ་ཡོད་རེད། ད་དེ་ལ་འགྲོ་དགོས་རེད་གསུངས། བདེ་བ་ཅན་དུ་ཕྱིན་པར་ཤོག་དེ་རུ། འོ་ན་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་ཕྱིན་ནས་སླེབས་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ལབ་ན། དེ་རུ་སངས་རྒྱས་འོད་དཔག་མེད། མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག་ད་སངས་རྒྱས་འོད་དཔག་མེད་ཞལ་མཇལ་ཆོས་ཉན། ཨ་ནི་སོ་སོའི་གི་སྡིག་སྒྲིབ་ཐམས་ཅད་དག་དེ་འདྲ་ཡོང་བར་ཤོག་སྐྱེ་གནས་བཞི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག་སྐྱེ་གནས་བཞི། མངལ་སྐྱེས། དྲོད་སྐྱེས། སྒོང་སྐྱེས། རྫུས་སྐྱེས། དེ་འདྲའི་གི་སྐྱེ་གནས་བཞི་གི་ནང་ནས་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་མེ་ཏོག་པདྨའི་སྦུབས་ནས་སྐྱེ་ཡ་དེ་རྫུས་སྐྱེས་རེད། རེད་བ། བྱས་ཙང་ཀ་སྐྱེ་གནས་བཞི་ཡི་གི་ནང་ནས་མཆོག་ཏུ་གྱུར་པ། མེ་ཏོག་པདྨའི་གི་སྙིང་པོའི་གི་ནང་ལ་རྫུས་ཏེ་སྐྱེ་བ། ད་རྫུས་སྐྱེས་ཞེས་པ་དེ་རྫུ་བ་ལུས་དང་འཁྲུལ་པ་སེམས་ཀྱི་ཆོས་ཟེར་གསུངས་པ་ནང་བཞིན། སྔོན་མ་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་ཆོས་རྒྱལ་མཚན་གྱིས་གསུང་གི་ཡོད། མཛོད་ཁྲིད་དུས། གང་ལྟར་ཕ་གི་གི་ནང་ལ་སྐྱེ་ཡོང་དུས་ནས་སོ་སོའི་གཟུགས་པོ། སོ་སོའི་དུག་ལོག་སོ་སོ་ལ་དགོས་ཡག་གི་ཟས་གོས་གནས་མལ་ཚང་མ་མཉམ་དུ་ཨ་ནི་ཐོབ་ཡོང་གོ། ང་ཚོ་ནང་བཞིན་དང་པོ་སྤུ་གུ་སྐྱེས་སྨ་ར་མ་བྱས་ཨ་ནི་ག་ལེ་ག་ལེ་དུག་ལོག་གཡོག་དེ་འདྲས་བྱས་ཏེ་ཡོད་མ་རེད། ཚང་མ་མཉམ་དུ་རེད་ད། རེད་བ། རང་སྐྱེ་བ་དང་རང་གི་ལོངས་སྤྱོད་ཚང་མ་མཉམ་དུ་ཡོང་གི་ཡོད་རེད། ཨོ། རྫུས་ཏེ་སྐྱེ་བ་ལེན་པར་ཤོག་སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡོང་དུས། མཚན་དང་དཔེ་བྱད་ཀྱི་ལུས། ཨ་ནི་ཁ་ཤས་ད་དངོས་གནས་རེད། ཁ་ཤས་རྗེས་སུ་མཐུན་པ་ཐོབ་འགྲོ་གི་ཡོད་རེད་བ། གཞན་ཡང་མི་དགེའི་དོགས་པའི་ཐེ་ཚོམ་གྱིས། ལོ་གྲངས་500འི་བར། ད་འདི་གཅིག་དོ་སྣང་སྤྲད་འོ། མི་དགེའི་དོགས་པའི་ཐེ་ཚོམ་གྱིས་བྱས་ནས་བྱེད་སྒྲ་བརྒྱབ། ལོ་གྲངས་500འི་བར་དག་ཏུ། ནང་དེར་བདེ་སྐྱིད་ལོངས་སྤྱོད་ལྡན། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ནས་མི་ཕྱེད་པའི། སངས་རྒྱས་ཞལ་མཇལ་ འཆི་བའི་སྐྱོན་དེ་འདྲ་བདག་ལ་མི་འབྱུང་ཤོག་ད་འདི་འདི་འདྲ་རེད་འདུག་བདེ་བ་ཅན་གྱི་ཞིང་ཁམས་ཀྱི་མེ་ཏོག་པདྨའི་ནང་ལ་སྐྱེ་མཁན་དེ་ལ་གཉིས་འདུག་བ། གཅིག་དེ་ག་རེ། ང་བདེ་བ་ཅན་གྱི་ཞིང་སྒྲུབ་ཀྱི་ཉམས་ལེན་བྱས་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད་མ་རེད་ཟེར་གྱི་ཐེ་ཚོམ་ཁྱོན་ནས་མེད་མཁན། ངེས་པར་དུ་སྐྱེ་གི་རེད་ཟེར་ནས་བློ་ཐག་ཆོད་པོ་གཅིག་གི་ཐོག་ནས་ཉམས་ལེན་བྱེད་མཁན་འདི་ཚོ། ཨ་ནི་ཉམས་ལེན་བྱས་པ་ནང་བཞིན་བདེ་བ་ཅན་གྱི་ཞིང་ཁམས་ཀྱི་མེ་ཏོག་པདྨ་གི་ནང་ལ་སྐྱེས། པདྨའི་ནང་ལ་སྐྱེས་པ་དང་པདྨའི་གི་འདབ་མ་འདི་ཚོ་ཚང་མ་ཁ་ཕྱེ་ནས། ལམ་སང་ཁ་ཕྱེ་ནས་སངས་རྒྱས་འོད་དཔག་མེད་ཞལ་མཇལ་ཆོས་ཉན་གྱི་ཡོད་རེད། ད་ང་ཚོ་བདེ་བ་ཅན་དུ་སྐྱེ་བའི་སྐྱེ་ཡག་གི་རྒྱུ་བཞི་དེ་སྒྲུབ་ཀྱི་ཡོད་པ་གང་ཞིག་ལ། ད་རྒྱུ་བཞི་ཡོད་རེད་ཟེར་གྱི་འདུག་ད་ཡིན་འགྲོ། ད་ག་འདྲས་ཡིན་ན་ད་ཡིན་ནའི་སྒྲུབ་ཤོག་ཟེར་ཐེ་ཚོམ་ཟ་གི་ཟ་གི་རྒྱུ་བཞི་དེ་སྒྲུབ་ན། ཁོ་སྒྲུབ་པ་ད་རེད་བ། རྒྱུ་བཞི་སྒྲུབ་པ་ད་རེད་བ། ཡིན་ན་ཡང་དོགས་པ་དང་ཐེ་ཚོམ་ཟ་གི་ཟ་གི་སྒྲུབ་པའི་གི་ཉེས་པ་གིས། བདེ་བ་ཅན་གྱི་ཞིང་ཁམས་ཀྱི་མེ་ཏོག་པདྨའི་ནང་ལ་སྐྱེས་ན་ཡང་ལོ་མ་འདི་ཚོ་གིས་བཏུམས་ནས་ལོ་500་བར་དུ་སངས་རྒྱས་འོད་དཔག་མེད་མཇལ་གྱི་ཡོད་མ་རེད། ཧ་གོ་སོང་ང་། དེ་འདྲས་ཡིན་ཙང་ཨོ་འདི་འདྲས་མ་ཡོང་ཤོག་ད་བདེ་བ་ཅན་ཞིང་ཁམས་ཅིག་སྐྱེས་ཚར་ན་ལམ་སང་ལོ་མ་ཁ་ཕྱེ་ནས་སངས་རྒྱས་ཞལ་མཇལ་ཆོས་ཐུབ་པ། འོད་དཔག་མེད་ཞལ་མཇལ་ཆོས་ཐོས་ཐུབ་པ་ཤོག་དེ་འདྲའི་གི་སྐྱོན་འདི་མ་འབྱུང་བ་ཤོག་ལབ་དགོས་རེད་དེ། མི་སྐྱེ་དོགས་པའི་ཐེ་ཚོམ་གྱིས་ཟེར་དེ་རེད། བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་ཡག་གི་རྒྱུ་བཞི་བསྒྲུབ་ན་ཡང་སྐྱེ་ཨ་ཡོང་ཟེར་ནས་དོགས་པ་འདྲ་དེ་འདྲ་ཟ་ན། དེ་ཡི་ཉེས་པ་གིས་ལོ་གྲངས་500འི་བར་དག་ཏུ་ནང་དེར་ཟེར་དུས། བདེ་བ་ཅན་གྱི་ཞིང་ཁམས་ཀྱི་མེ་ཏོག་པདྨའི་ནང་ལ་སྐྱེས་ན་ཡང་རེད་བ། སྐྱེ་བའི་སྐབས་ལ་ཡང་རྫུས་སྐྱེས་ཡིན་ཙང་ཟ་ཡག་བཏུང་ཡག་ལོངས་སྤྱོད་ཚང་མ་ཡོད་རེད། ནང་དེར་བདེ་སྐྱིད་ལོངས་སྤྱོད་ལྡན། དེ་མ་ཟད་ཕྱི་ལོགས་ནས་སངས་རྒྱས་ཀྱི་ཆོས་གསུངས་བསྡད་པའི་སྒྲ་དེ་གོ་གི་ཡོད་རེད། སངས་རྒྱས་གསུངས་ནས་ཐོས་ན་ཡང་། ཡིན་ན་ཡང་མེ་ཏོག་དེ་ཁ་ཕྱེ་མེད་པ་བྱས་ཁ་ཟུམ་བསྡད་ཡོད་ཙང་མེ་ཏོག་ཁ་ནི་མི་ཕྱེ་བས། སངས་རྒྱས་ཞལ་མཇལ། སངས་རྒྱས་ཀྱི་ཞལ་མཇལ་ཡ་དེ་ཡོད་མ་རེད། ལོ་500་འགོར་གྱི་ཡོད་ཙང་འཆི་བའི་སྐྱོན། སངས་རྒྱས་ཀྱི་ཞལ་མཇལ་ཡ་དེ་ཕྱི་དྲགས་ཀྱི་འདུག་ལབ་རེད། ཧ་གོ་སོང་བ། དུས་ཚོད་ཕྱི་དྲགས་ཀྱི་འདུག་ལོ་500་གྱོང་རག་གི་འདུག་ཟེར་བ་ད། དེ་འདྲ་ཟེར་དུས་དེ་འདྲའི་གི་སྐྱོན་དེ་འདྲ་བདག་ལ་མི་འབྱུང་ཤོག་ཧ་གོ་སོང་བ། ད་དེ་ནས་ད་འོ་ན་བདེ་བ་ཅན་དུ་སྐྱེ་བ་ཡིན་ན་ག་འདྲ་བྱས་ནས་སྐྱེས་ན་ཡག་ས་རེད་ཟེར་ན། སྐྱེས་མ་ཐག་ཏུ་མེ་ཏོག་ཕྱེ། འོད་དཔག་མེད་པའི་ཞལ་མཐོང་ཤོག་བདེ་བ་ཅན་གྱི་ཞིང་ཁམས་ཀྱི་མེ་ཏོག་པདྨའི་ནང་ལ་སྐྱེས་པ་དང་ལམ་སང་ལོ་མ་དེ་ཚོ་ཁ་ཕྱེ་ནས་སངས་འོད་དཔག་མེད་ཞལ་མཇལ་ཐུབ་པ་ཤོག་འོད་དཔག་མེད་པའི་ཞལ་མཐོང་ཤོག་བསོད་ནམས་སྟོབས་དང་རྫུ་འཕྲུལ་གྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་གྱིས་མི་ཁྱབ། བསམ་མི་ཁྱབ་པར་སྤྲོས་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་ཤོག་ང་རང་བས་སངས་རྒྱས་འཁོར་དང་བཅས་པ་མཆོད་པ་ཕུལ་ཡག་གི་འདོད་པ་སླེབས་ཡོང་དུས། མཆོད་པ་འདི་འདྲ་ཞིག་ཕུལ་དགོས་བསམ་པ་དང་ལག་པའི་མཐིལ་གྱི་ནང་ནས་མཆོད་པའི་རྫས་ཚང་མ་རང་བྱུང་གིས་ཨ་ནི་གྲུབ་པ་ཤོག་དེ་འདྲ་གྲུབ་ཀྱི་ཡོད་རེད། དེ་ཚེ་དེ་བཞིན་གཤེགས་པ་དེ་ཡི་ཕྱག་གཡས་བརྐྱངས་ནས་མགོ་ལ་བཞག་བྱང་ཆུབ་ལུང་བསྟན་ཐོབ་པར་ཤོག་ད་ངས་བས་སངས་རྒྱས་འོད་དཔག་མེད་ལ་དད་པ་བྱས་ནས་མཆོད་པ་ཕུལ་ཡོང་དུས་སངས་རྒྱས་འོད་དཔག་མེད་ཐུགས་མཉེས་ཐག་ཆོད་ནས་ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་ཕྱག་ཨ་ནི་རང་གི་མགོ་ལ་ཡར་བཞག་ནས་ཕྱག་བརྐྱངས་མགོ་ལ་ཡར་བཞག་ནས་ད་ཁྱོད་རང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མྱུར་དུ་ཐོབ་ཀྱི་རེད་ད་ཟེར་ནས་ལུང་བསྟན་ཐོབ་པར་ཤོག་ལབ་ད། གཞན་ཡང་ཟབ་དང་རྒྱ་ཆེའི་ཆོས་ཐོས་ནས། རང་རྒྱུད་སྨིན་ཅིང་གྲོལ་བར་ཤོག་སོ་སོ་གི་ཟབ་དང་རྒྱ་ཆེ་བའི་ཆོས་མདོ་སྔགས་ཀྱི་ཆོས་ཚང་མ་ཨམ་ཅོག་ལ་ཡང་ཐོས་བསམ་སྒོམ་པ་བྱས་ནས་རང་གི་རྒྱུད་མ་སྨིན་པ་སྨིན་པར་བྱས། སྨིན་པ་དེ་གྲོལ་བར་བྱེད་ཐུབ་པར་ཤོག་གཞན་ཡང་སངས་རྒྱས་འོད་དཔག་མེད་ཙམ་མ་ཡིན་པར་འཁོར་སྤྱན་རས་གཟིགས་ལ་སོགས་པ་མཇལ་བར་ཤོག་ཟེར་དེ་ལ། སྤྱན་རས་གཟིགས་དང་མཐུ་ཆེན་ཐོབ། མཐུ་ཆེན་ཐོབ་དེ་ཕྱག་ན་རྡོ་རྗེ་བྱས། རྒྱལ་སྲས་ཐུ་བོ་ཟེར་དེ་བྱང་ཆུབ་སེམས་དཔའ་གཙོ་བོ་དེ་ཚོ་ལ་རྒྱལ་སྲས་ཐུ་བོ་ལབ་རེད། རྒྱལ་སྲས་ཞེས་པ་ནི་བྱང་ཆུབ་སེམས་དཔའ། ཐུ་བོ་ཞེས་པ་ནི་གཙོ་བོ། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས་བྱིན་གྱིས་བརླབས་ཤིང་རྗེས་བཟུང་ཤོག་གཞན་ཡང་ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་དེར་ལྟ་ཕྱིར་བྱོན་པའི་ཚེ། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག་ཉི་མ་རྟག་པར་བས་ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་དང་འོད་དཔག་མེད་དེ་ཚོ་ལ་མཆོད་པ་ཕུལ་ཐུབ་པ་མ་ཟད། བདེ་བ་ཅན་གྱི་ཞིང་ཁམས་ལ་ལྟ་ཡག་གི་ཆེད་དུ། ཞིང་ཁམས་གཞན་དག་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་མེད་ཕེབས་ཀྱི་ཡོད་རེད། དེ་ཚོ་ལ་ཡང་མཆོད་པ་བྱེད་ཐུབ་པར་ཤོག་ལབ་རེད། རེད་བ། ཞིང་དེར་ལྟ་ཕྱིར་འབྱོན་པའི་ཚེ། དེ་དག་ཀུན་ལ་བསྙེན་བཀུར་ཟེར་ནས་ཟས་གོས་གནས་མལ་ལོངས་སྤྱོད་ཕུལ་ནས་བསྙེན་བཀུར་བྱེད་ཐུབ་པ། དེ་དག་རྩ་ནས་ཆོས་ཞུ་ཐུབ་པ། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། གཞན་ཡང་རྫུ་འཕྲུལ་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དང་ད་འདི་རེད། སོ་སོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་བའི་རྗེས་ལ་དག་པའི་ཞིང་གཞན་དང་གཞན་ལ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གི་འགྲོ་ཡག་གི་དག་པའི་ཞིང་གཞན་ག་རེ་ག་རེ་ཡོད་རེད་ཟེར་ན། རྫུ་འཕྲུལ་ཐོགས་པ་མེད་པ་ཡིས་བྱས། ད་དག་ཞིང་གཅིག་གི་མིང་ལ་མངོན་པར་དགའ་བའི་ཞིང་བྱས། དཔལ་ལྡན་གྱི་ཞིང་བྱས། ལས་རབ་རྫོགས་པའི་ཞིང་བྱས། སྟུག་པོ་བཀོད་པའི་ཞིང་བྱས། འོ་དེ་ཚོ་ལ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་སྐྱེས་ཡོང་དུས་ཉི་མ་གཅིག་གི་ནང་ལ། སྔ་དྲོ། དེ་འདྲའི་གི་ཞིང་དེ་ཚོ་ལ་འགྲོ་ནས་སྔ་དྲོ་དེ་དག་རྣམས་སུ་འགྲོ། གཞན་ཡང་། ཞིང་དེ་དག་ལ་འགྲོ་བ་ཙམ་མ་ཡིན་པ། ཞིང་དེ་དག་ལ་ཕྱིན་ནས་རྒྱལ་བ་རིགས་ལྔ་རྩ་ནས་རིགས་ལྔ་ཡབ་ཡུམ་རྩ་ནས་དབང་ཞུ་ཐུབ་པ་ཤོག། མི་བསྐྱོད་པ་རྒྱལ་བ་རིགས་ལྔ་འདི་རེད། མི་བསྐྱོད་པ་རིན་འབྱུང་དོན་ཡོད་གྲུབ་པ། རྣམ་སྣང་ལ་སོགས་སངས་རྒྱས་ལ་ཟེར་ཏེ་རྒྱལ་བ་རིགས་ལྔ་ཡབ་ཡུམ་ལ་དབང་དང་བྱིན་རླབས་སྡོམ་པ་ཞུ། མཆོད་པ་དུ་མས་མཆོད་བྱས་ནས། མཆོད་པ་དུ་མས་མཆོད་པ་བྱས། དེ་ཞོགས་ཀས་ཨེ་འདྲ་བྱེད་ཐུབ་པ་ཤོག་ལབ་རེད། ད་ཞོགས་ཀས་ཨེ་འདྲ་བྱས་ནས་ཡང་དགོང་དག་ཏག་ཏག་བདེ་བ་ཅན་གྱི་ཞིང་ཁམས་ལ་ཚུར་ལོག་ཐུབ་པ་ཤོག། དགོང་མོ་བདེ་བ་ཅན་ཉིད་དུ་དཀའ་ཚེགས་མེད་པར་སླེབས་པར་ཤོག། འགྲིག་སོང་ང་། འོ་ད་དེ་བྱས། གཞན་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་སོགས་པའི་ཞིང་ཁམས་དེ་ཚོ་ལ་ཡང་འགྲོ་ཐུབ་པ་ཤོག། འགྲོ་ནས་ཆོས་ཞུ་ཐུབ་པ་ཤོག་ཟེར་ཡ་དེ་ལ། པོ་ཏཱ་ལ་དང་། ལྕང་ལོ་ཅན། རྔ་ཡབ་གླིང་དང་ཨུ་རྒྱན་ཡུལ། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱར། ད་དེ་ཚོ་ལ་སྤྲུལ་སྐུའི་ཞིང་ཁམས་ཟེར་འདུག་བ། བྱེ་བ་བརྒྱར་ཟེར་དེ་འགྲིག་པ་བྱས། ད་འདི་དཔེ་ཆ་གཞི་བཞག་བྱས་ན་པོ་ཏཱ་ལ་དེ་སུའི་རེད་ཟེར་ན་སྤྱན་རས་གཟིགས་དང་ཟེར་དུས་སྤྱན་རས་གཟིགས་ཀྱི་ཞིང་ཁམས། ལྕང་ལོ་ཅན་དེ་ག་རེ་ཟེར་ན་སྒྲོལ་མའི་ཞིང་ཁམས། རྔ་ཡབ་གླིང་དེ་ཕྱག་རྡོར་གྱི་ཞིང་ཁམས། ཨུ་རྒྱན་གྱི་ཡུལ་དེ་པདྨ་འབྱུང་གནས་ཀྱི་ཞིང་ཁམས། དེ་ཡིན་ཙང་སྤྱན་རས་གཟིགས་དང་སྒྲོལ་མ་དང་ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། མཇལ་ཞིང་མཆོད་པ་རྒྱ་མཚོས་མཆོད། མཆོད་པ་མཆོད་ནས་ག་རེ་བྱེད་ག། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་ཟབ་མོ་ཞུས། ཡང་དེ་ཚོ་ཡང་བྱས། རེད་བ། ད་འདི་ཚོ་བྱས་ནས་ཡང་ཚུར་བདེ་བ་ཅན་གྱི་ཞིང་ཁམས་ལ་ཚུར་ལོག་ཡོང་དགོས་པ་ཡིན་དུས་མྱུར་དུ་རང་གནས་བདེ་ཆེན་ཞིང་ཐོགས་པ་མེད་པར་ཕྱིན་པར་ཤོག་དེ་རེད། དེ་འགྲིག་སོང་ཨ། ད་སོ་སོ་རང་ཉིད་ཡག་པོ་ཡོང་ཡག་གི་ཆེད་དུ་སྨོན་ལམ་མང་པོ་བརྒྱབ་སོང་ཨ། ད་སོ་སོ་འདི་འདྲ་ཡོང་བ་ནང་བཞིན་ང་རང་གི་ཨ་ནི་དཔེར་ན་བླ་མ་ཡིན་ན་སོ་སོའི་གི་ཤུལ་ལུས་དགེ་ཕྲུག་འདྲ་བོ། སྤྱིར་དགེ་རྒན་ཡིན་ན་རང་གི་ཤུལ་ལུས་དགེ་ཕྲུག་འདྲ་བོ། ག་ས་བླ་མ་ཡིན་ན་རང་གི་ཤུལ་ལུས་སློབ་མ། དགེ་རྒན་ཡིན་ན་རང་གི་ཤུལ་ལུས་དགེ་ཕྲུག། ཕ་མ་ཡིན་ན་རང་གི་ཤུལ་ལུས་ཨ་ནི་བུ་ཕྲུག། ཨ་ནི་དེ་འདྲས་ཤུལ་གྱི་ཉེ་དུ་གྲྭ་སློབ་སོགས་ལབ་ཡ་དེ་རེད། ད་ཤུལ་ཟེར་ཡ་དེ་སོ་སོ་ཕ་གིའི་དོན་དག་འདི་བསྒྲུབས་ཚར་ནས་ལྷག་མ་ལུས་བསྡད་ཡ་ཅིག་ཡོད་རེད། འོ་དེ་ལ་ཤུལ་ལུས། ཤུལ་གྱི་དེ་ནང་ལ་སོ་སོ་གི་སྤུན་མཆེད་ཡོད་ཙང་ཉེ་དུ། གྲྭ་པ་དང་སློབ་མ་དེ་འདྲ་ཡོད་ཙང་གྲྭ་སློབ་སོགས། ཁོང་ཚོ་ཡིན་ན་ཡང་ང་ནང་བཞིན་ལྷ་ཡི་མིག་གིས་གསལ་བར་མཐོང་། སྲུང་སྐྱོབ་བྱིན་གྱིས་རློབ་བྱེད་ཅིང་། ཕྱི་དུས་ཞིང་དེར་ཁྲིད་པར་ཤོག་ད། འོ་དེ་གསུངས་རེད། དཔེ་ཡག་པོ་འདུག་ཨ། སོ་སོ་ཤི་བའི་སྐབས་ལ་ཡ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་འདི་འདྲའི་གི་ཕན་ཐོགས་བྱུང་བ་ནང་བཞིན་ང་རང་གི་ཤུལ་ལུས། ང་རང་དང་འབྲེལ་བ་ཡོད་པའི་གི་ཤུལ་ལུས། སྤུན་ཀྱག་ཕ་མ་སྤུན་མཆེད་གྲོགས་གྲོགས་མཆེད་གྲྭ་པ་ཨ་ནི་དེ་ཚོ་ཡང་ཤི་བ་དང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་དེ་ཚོ་སྤྲུལ་བ་ཤོག་ལབ་རེད། དཔེ་ཡག་པོ་འདུག་ཨ། ད་ཁྱེད་རང་ཚོ་སྐབས་རེ་བསྔོ་བ་སྨོན་ལམ་བྱེད་རོགས་བྱེད་ལབ་ན། འོ་འདི་ཁ་ཐུག་དེ་ལ་ཤུལ་གྱི་ཉེ་དུ་གྲྭ་སློབ་སོགས་སུ་ཚོགས་གྲྭ་ནང་ལ་སྦྱིན་བདག་གྲོང་འགྲོ་མཁན་ལ་སོགས་པ་སུས་བསྔོ་བ་བྱེད་ལབ་ན་འོ་འདི་ཚོགས་གྲྭ་ནང་ལ་འདུས་ནས་སྨོན་ལམ་རྒྱག། ཤུལ་ལུས་ཉེ་དུ་གྲྭ་སློབ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། སྲུང་སྐྱོབ་བྱིན་གྱིས་རློབ་བྱེད། ཕྱི་དུས་ཞིང་དེར་ཁྲིད་པར་ཤོག། སྐལ་བཟང་འདི་ཡི་བསྐལ་པའི་ཡུན། བདེ་བ་ཅན་གྱི་ཞག་གཅིག་སྟེ། ད་དཔེ་ཁྱད་མཚར་རེད་བ། ང་ཚོ་བསྐལ་བཟང་སངས་རྒྱས་1000་ཡོད་རེད། བསྐལ་བཟང་སངས་རྒྱས་1000་ཕེབས་པའི་དུས་ཚོད་ལ་འཇིག་རྟེན་གྱི་ཁམས་འདི་ལ་ཨ་ནི་བསྐལ་བཟང་གི་ཨ་ནི་འཇིག་རྟེན་ཟེར་ད་སྒྲོན་བསྐལ་ཟེར་ནས་གསུང་གི་ཡོད་རེད། དེ་འདྲའི་གི་བསྐལ་པ་བཟང་པོ་དེ་གི་ བསྐལ་པ་གཅིག་གི་དུས་ཡུན་གཅིག་དང་བདེ་བ་ཅན་གྱི་ཉི་མ་གཅིག་དུས་ཡུན་རིང་ཐུང་གཅིག་པ་རེད་དོ། བསྐལ་བཟང་འདི་ཡི་བསྐལ་པའི་ཡུན། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་འཆི་བ་མེད། བདེ་བ་ཅན་ལ་སྐྱེས་ན་ལས་ཉོན་གྱི་དབང་གིས་སྐྱེ་བ་དང་འཆི་བ་དེ་མེད་རེད། འཆི་བ་མེད། རྟག་ཏུ་ཞིང་འདིར་འཛིན་པར་ཤོག། དེའི་འགྲིག་པ་བྱས། གཞན་ཡང་བྱམས་པ་ནས་བཟུང་མོས་པའི་བར། བསྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་ནམ་བྱོན་ཚེ། རྫུ་འཕྲུལ་སྟོབས་ཀྱིས་འདིར་འོངས་ནས། འདིའི་གནད་འགག་འདུག་ད་སོ་སོ་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་བ། ཡིན་ན་ཡང་། འཇིག་རྟེན། ད་ལྟ་ང་རང་ཚོ་རྒྱ་གར་འཛམ་བུ་གླིང་འདིས་མཚོན་པའི་འཇིག་རྟེན་གྱི་ཁམས་དེ་ནང་ལ། ད་ལྟ་བདག་ཅག་གི་སྟོན་པ་ཕེབས་རེད། མ་འོངས་པ་རྗེ་བཙུན་བྱམས་པ་ཕེབས་ཀྱི་རེད། མ་འོངས་པའི་སངས་རྒྱས་མང་པོ་ཕེབས་ཀྱི་རེད་བ། དེ་ཚོ་ཡང་སངས་རྒྱས་རེད་བ། དེ་ཚོ་ཕེབས་པའི་སྐབས་ལ་ཨ་ནི་སོ་སོ་ཡང་བདེ་བ་ཅན་ནས་མར་ཡོང་། ཞིང་ཁམས་འདི་ནང་ལ་ཡང་བསམ་བཞིན་དུ་སྐྱེས། ག་ས་བསམ་བཞིན་དུ་ཡོང་། ཨ་ནི་ཞིང་ཁམས་འདི་གི་སངས་རྒྱས། རྗེ་བཙུན་བྱམས་པ་ལ་སོགས་པ་ཚང་ན་ཆོས་ཞུས། ཡང་ཕར་བདེ་བ་ཅན་གྱི་ཞིང་ཁམས་ལ་ལོག་འགྲོ་ཡ་བྱེད་ཐུབ་པ་ཤོག་ལ། འཇིག་རྟེན་འདི་ན་ནམ་བྱོན་ཚེ། རྫུ་འཕྲུལ་སྟོབས་ཀྱིས་བྱས། འདིར་འོངས་ལ་ཡི་དེ་ག་རེ། སོ་སོ་རང་ཉིད་བདེ་བ་ཅན་དུ་སྐྱེས་ཚར་ཡིན་ཙང་བདེ་བ་ཅན་ནས་འཇིག་རྟེན་འདིར་འོངས་ནས། ཨ་ནི་འཇིག་རྟེན་འདི་ཡི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པ་སུ་ཡིན་ན་དེ་མཆོད་ཅིང་དམ་ཆོས་ཉན། ཉན་ཚར་བ་དང་སླར་ཡང་བདེ་ཆེན་ཞིང་ཁམས་སུ་ཐོགས་པ་མེད་པར་ཕར་འགྲོ་ཐུབ་པར་ཤོག། འགྲོ་བར་ཤོག། དཔེ་ཡག་པོ་འདུག་ཨ། ད་འདི་ཡན་ཆད་ཀྱི་དོན་ཚན་གཅིག་ཕྱིན་ཚར་རེད། ཡ་འདི་བར་དུ་པིན་སིལ་གྱི་རྟགས་སྐྱོན་ཨ། ད་འདི་བདེ་ཆེན་ཞིང་དུ་སྐྱེ་བའི་སྨོན་ལམ་འདི་བྱས། སྐྱེ་བའི་སྨོན་ལམ། ད་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེ་བའི་སྨོན་ལམ་དེ་དང་མཉམ་དུ། བདེ་བ་ཅན་གྱི་ཞིང་ཁམས་དེ་ག་འདྲ་ཅིག་ཡོད་ན་བསམ་པའི་དོགས་པ་ཡོད་རེད་བ། བྱས་ཙང་ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཡོན་ཏན་ག་འདྲ་ག་འདྲ་ཡོད་མེད་དེ་ད་འདི་ནས་འགོ་བཙུགས་དགོས། དེ་ཡིན་ཙང་ཡང་དེ་འགྲེལ་བཤད་བརྒྱབ་འདུག་བ། དེ་ནས་མར་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཡོན་ཏན་གསུང་གི་ཡོད་རེད་ད། ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཡོན་ཏན་དེ་ལ། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་བསྡོམས་པ། ཞིང་ཁམས་ཀུན་ལས་ཁྱད་འཕགས་བླ་ན་མེད། བདེ་བ་ཅན་གྱི་ཞིང་འདིར་སྐྱེ་བར་ཤོག། ཧ་ལས་པ་རེད་དོ། བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་དེ་ལ་ཡོན་ཏན་ག་འདྲ་ཡོད་རེད་ལབ་ན། སངས་རྒྱས་ཞིང་གི། སངས་རྒྱས་ཞིང་ག་ཚོད་ཡོད་རེད། སངས་རྒྱས་ཞིང་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་ཡོད་རེད། དེ་འདྲའི་གི་སངས་རྒྱས་གྲངས་མང་པོ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་ཞིང་ཁམས་ཚང་མ་ཚུར་བསྡོམས་པའི་ཡོན་ཏན་འདི་དང་བདེ་བ་ཅན་གཅིག་གི་ཞིང་ཁམས་ཀྱི་ཡོན་ཏན་གཅིག་པ་རེད་ལ། ད་དུང་ཁྱད་པར་འཕགས་པ་རེད་ཟེར། ཧ་ལས་པ་རེད་ད། བློ་ཡུལ་ལ་མ་ཤོང་བའི་བཟོ་ལ་འདུག་བ། བྱས་ཙང་ཀ་ཨ་དེ་འདྲ་རེད། ཞིང་ཁམས་ཀུན་ལས་ཁྱད་འཕགས་བླ་ན་མེད། བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག། ད་བདེ་བ་ཅན་གྱི་ཞིང་ཁམས་ལ་ཡོན་ཏན་གཞན་ག་རེ་ཡོད་རེད་ཟེར་ན། རིན་ཆེན་ས་གཞི། ང་ཚོ་འདིར་ཡིན་ན་འཇིག་རྟེན་གྱི་ཁམས་དཔེར་ན་རྒྱ་གར་འདྲ་པོ་བྱས་ན་ག་པར་གོམ་པ་རྒྱག་གར་འགྲོ་ན་ས་དང་ཐལ་བ་རྐྱང་རྐྱང་རེད། རྡོ་དང་ཐལ་བ། ད་བདེ་བ་ཅན་གྱི་ཞིང་ཁམས་ལ་ས་གཞི་ཚང་མ་རིན་པོ་ཆེན་གྱི་ས་གཞི། དེ་ནི་སྦ་ར་སྦུ་རི་འདི་འདྲ་མེད་པ། ཁོད་སྙོམས་པོ། ཁོད་སྙོམས། ཁོད་སྙོམས་སྟངས་དེ་དཔེར་ན་ལག་མཐིལ་ནང་བཞིན་དཔེ་འཇམ་ཐི་རེ་བྱས་ནས་ཡོད་པ། དེ་ནི་དཔེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་ས་གཞི་དེ་དཔེ་ཧ་ཅང་གི་རྒྱ་ཆེན་པོ། ཡངས་ཤིང་རྒྱ་ཆེ་བ། དེ་ནི་ཞིང་ཁམས་ཀྱི་ས་གཞི་དེ་ཚོ་དཔེ་དྭངས་གསལ་འོད་ཀྱི་རང་བཞིན་ཅན་ནང་བཞིན་ཅན་གསལ་ཐིང་ངེ་ཡོད་པ། འོད་ཟེར་འབར་བདེ་བ། གནས་ན་ནེམ་ཞིང་ཟེར་དུས་རྐང་པ་མར་ནེམ་ཡོང་དུས་ནེམ་ནེམ་འདྲ་བོ་བྱས་ཏེ། ལིང་ལིང་འདྲ་བོ་བྱས། རྐང་པ་མར་ནེམ་དུས་མར་འདིར་འགྲོ་མཁན་འདྲ་བོ་བྱས། ཕ་གི་ཨ་མདའ་དེ། ཁྱེད་རང་ཚོ་དེ། ག་རེ་དེ། གསར་པ་ཞིག་འདུག་བ་པག་དེ་ནང་ལ་ལམ་ཁ་བཞི་རེ་ཞིག་འདུག་བ། ལམ་ཁ་གཅིག་དེ་ལ་རྐང་པ་བཞག་ན་ཏོག་ཙམ་མར་འགྲོ་ག་བྱེད་ཀྱི་འདུག་འདི་བདེ་བ་ཅན་གྱི་ཡིན་མདོག་མདོག་ཡིན་པ་འདྲ། གནས་ན་ནེམ་ཞིང་ཟེར་ཏོག་ཙམ་མར་འཛུལ་མཁན་འདྲ་པོ་བྱས། བཏེག་ན་སྤར་བྱེད་པ་ཟེར་དུས་རྐང་པ་ཡར་བཀྱག་ཡོང་དུས་མར་ནས་ཡར་འཕར་ཡོང་མཁན་འདྲ་པོ་བྱས། འོ་དེ་འདྲས་ཡོད། ད་སྐྱིད་པོ་ཞེ་པོ་ཡོད་པའི་སྐད་ཆ་རེད། གནས་ན་ནེམ་ཞིང་བཏེག་ན་སྤར་བྱེད་པ་ཟེར། དེ་ནི་བདེ་བ་ཡོད་པ། འཇམ་པོ་ཡོད་པ། བདེ་འཇམ་ཡངས་པའི་ཞིང་རེད། དེ་འདྲས་ལ་སྐྱེ་བར་ཤོག། བདེ་འཇམ་ཡངས་པའི་ཞིང་དེ་སྐྱེ་བར་ཤོག། ཞིང་ཁམས་ཀྱི་ཡོན་ཏན་དང་སྦྱར་ནས་སྨོན་ལམ་རྒྱག་གི་འདུག་བ། གཞན་ཡང་། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། བདེ་བ་ཅན་གྱི་ཞིང་ཁམས་ལ་ཡང་ཤིང་སྡོང་མང་པོ་ཡོད། ཤིང་སྡོང་ཚང་མ་རིན་པོ་ཆེ་ལས་གྲུབ་པའི་དཔག་བསམ་གྱི་ཤིང་། ད་ དེ་འདྲ། དེ་ནས་དཔེ་ལོ་མ་དེ་ཚོ་དཔེ་དར་ནང་བཞིན་བྱས་ནས་ང་ཚོ་དེ་ག་རེ་ཟེར་འདི་ཡོད་པ་དར་ལྕོག་ནང་བཞིན་བྱས་ནས་ལྷེབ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 ་བྱས་ནས་ལོ་མ་དེ་ཚོ་ལོ་མ་དར་ཟབ། ཨ་ནི་འབྲས་བུ་དཔེ་ད་ལྟ་ང་ཚོ་ཨམ་ཟེར་མཁན་འདྲ་བོ་ཀུ་ཤུ་ཟེར་རོ་དེ་ཚོའི་གི་ཚོད་འདྲ་བོ་དེ་རིན་པོ་ཆེན་གྱི་འབྲས་བུ་རྐྱང་རྐྱང་སྐྱེ། རིན་ཆེན་གྱི་འབྲས་བུ་རིན་ཆེན་རྒྱན། ཨ་ནི་ཤིང་སྡོང་དེ་ཚོའི་གི་ཡལ་ག་དང་ཤིང་སྡོང་གི་སྟེང་གང་བདེ་བ་ལ་བྱ་བྱིའུ་གི་ཚོད་དེ་སུ་ཡོད་རེད་ཟེར་ན། དེ་ཡི་སྟེང་དུ་སྤྲུལ་པའི་བྱ་ཚོགས་སུ། ང་ཚོ་ལས་ཉོན་གྱི་གཞན་དབང་ཅན་གྱི་དུད་འགྲོ་ཡིན་མཁན་གྱི་བྱ་ཚོགས་དེ་ཡོད་མ་རེད། སྤྲུལ་པ་གི་བྱ་ཚོགས། སྤྲུལ་པའི་བྱ་ཚོགས། དེ་ཡང་པའི་ཆོས་ལ་སོགས་པ་སྒྲ་དྲངས་ནས་སྐད་སྙན་འདྲེས། ཟབ་དང་རྒྱ་ཆེ་ཆོས་ཀྱི་སྒྲ་རྣམས་སྒྲོག། ངོ་མཚར་ཆེན་པོས་ཞིང་འདིར་སྐྱེ་བར་ཤོག་བྱས། ད་བདེ་བ་ཅན་གྱི་ཞིང་ཁམས་ལ་ང་ཚོ་འདི་ནང་བཞིན་ཆུ་ཡི་རྫིང་བུ་འདི་འདྲ་ཡོད་རེད། དེ་ཚོ་ཚང་མ་སྤོས་དང་དེ་འདྲས་ཀྱི་དྲི་མ་ཞིམ་པོའི་གི་ཆུ་དྲི་ཆབ་ཀྱི་ཆུ། སྤོས་ཆུའི་ཆུ་ཀླུང་ཡན་ལག་བརྒྱད་ལྡན་མང་། ཆུ་ཁྱད་ཆོས་བརྒྱད་ཡོད་བསྡད་པ། ཞིམ་པ་མངར་བ་འཇམ་པ་དེ་འདྲས་ཀྱི་ཁྱད་ཆོས་བརྒྱད་ཡོད་པའི་ཡན་ལག་བརྒྱད་ལྡན་ཆུ་ཀླུང་ཆུ་རྒྱུག་ཡས་མང་པོ་ཡོད་རེད། དེ་བཞིན་དུ། རྫིང་བུ་དེ་འདྲ་ཡོད་རེད། རྫིང་བུ། བདེ་བ་ཅན་ཞིང་ཁམས་ལ་སྐྱེ་བའི་མི་ཚོ་གི་སྐུ་གཟུགས་འཁྲུ་ཡ། སྐུ་གཟུགས་འདྲ་བོ་ཅིག་འཁྲུ་འདོད་ཡོད་ན་རྫིང་བུ་དེ་ཚོ་ཚང་མ་བདུད་རྩི་གི་ཁྲུས་ཀྱི་རྫིང་བུ་རེད། དེ་བཞིན་བདུད་རྩི་ཁྲུས་ཀྱི་རྫིང་བུ་རྣམས། རིན་ཆེན་སྣ་བདུན་ཐེམ་སྐས། རིན་ཆེན་སྣ་ཁ་རིན་ཆེན་རིན་པོ་ཆེ་མི་འདྲ་བ་སྣ་ཁ་བདུན་གྱི་ཨ་ནི་པའི་བཟོ་བཞག་པའི་ཨ་ནི་སྐས་འཛེག་ཐེམ་སྐས་ཟེར་དུས་སྐས་འཛེག་ཡོད་རེད། མི་འགྲོ་ས་སྐས་འཛེག་ཕ་གུ་ཟེར་དུས་ཙམ་པ་ས་ཕག་ང་རང་ཚོ་དེ་ཨི་ཊ་འདུག་པ། ཨི་ཊ་ས་ཕག་ས་ཕུག་རིན་ཆེན་སྣ་བདུན་གྱིས་བཟོས་པའི་ས་ཕག་དེ་འདྲས་ཀྱི་པའི་ལྕགས་རི་བསྐོར་བཞག་ཡོད། ཨོ། ཕ་གུས་བསྐོར། མེ་ཏོག་པདྨའི་དྲི་ཞིམ་འབྲས་བུར་ལྡན། ཨ་ནི་ཕ་གི་ལ་ཡ། ཆུ་ཡི་རྫིང་བུ་དེ་ཚོ་ལ་མེ་ཏོག་པདྨ་སྐྱེས། པདྨ་པའི་དྲི་མ་ཞིམ་པོ་དང་ལྡན་པ། འབྲས་བུ་ཡོད་པ་དེ་འདྲ་ཡོད་རེད། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ། པདྨའི་ནང་ནས་འོད་ཟེར་དཔག་ཏུ་མེད་པ་འཕྲོ་གི་ཡོད་རེད། ད་འོད་ཟེར་འདི་ཚོ་པདྨའི་ནང་ནས་འོད་ཟེར་འཕྲོ། འོད་ཟེར་བརྒྱ་ཕྲག་སྟོང་ཕྲག་མང་པོ་འཕྲོ་བའི་གི་འོད་ཟེར་གྱི་རྩེ་རེ་རེ་ལ་སུ་ཡོད་རེད་ལབ་ན། སྤྲུལ་པའི་སངས་རྒྱས་དཔག་ཏུ་མེད་པ་ཡོད་རེད། དེ་གི་རྒྱན་བརྒྱན་པར་བྱས། དེ་འདྲ་ཡིན་ཙང་ངོ་མཚར་ས་ཨེ་མ་ཧོ་ལབ་པ་ནང་བཞིན་དེ་ཚོ་ཧང་སང་ཡ་ཡིན་པ་ཡིན་དུས་ཡ་མཚན་ཆེན་པོས་ཞིང་འདིར་སྐྱེ་བར་ཤོག་གཞན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ན་མི་ཁོམ་པའི་སྐྱོན་བརྒྱད་རེད་བ། རྩ་བ་ཉིད་ནས་ཡོད་མ་རེད། མི་ཁོམ་བརྒྱད་དང་བྱས། ང་རང་ཚོ་མི་ཡིན་པའི་མི་ཁོམ་པ་བརྒྱད། མི་མ་ཡིན་པའི་མི་ཁོམ་པ་བརྒྱད་ཁ་སང་ཞུས་ཡིན་པ། དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་འདྲ་པོ་དང་། ད་ཅིག་ལོག་ལྟ་ཅན་ཟེར་ཡ་འདྲ་པོ་དེ་འདྲའི་གི་ད་མི་ཁོམ་པའི་གི་སྐྱོན་བརྒྱད་མེད་པ་མ་ཟད། དེའི་སྐད་ཆ་ཁོ་རང་ཨམ་ཅོག་ལ་གོ་ཡ་ཡོད་མ། མི་ཁོམ་བརྒྱད་དང་། ངན་སོང་གི་སྒྲ་ནམ་ཡང་གྲག་དགོས་པ། དམྱལ་བ་ཡི་དྭགས་དུད་འགྲོ་དེའི་སྐབས་ཀྱི་སྒྲ་དེ་ཚོ་རྒྱུན་དུ་གོ་ཡ་མེད་རེད། ཉོན་མོངས་དུག་ལྔ་དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་འདིར་ཐོས་མ་མྱོང་གསུངས་ཏེ། ཉོན་མོངས་དུག་ལྔ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་དང་ལྔ། ཡང་ན་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི། ད་འགྲིག་འདུག་ད་ག་བྱས། ད་དེ་ནང་བཞིན་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཉོན་མོངས་དུག་ལྔ་དུག་གསུམ། དེའི་གཞན་དབང་དུ་སོང་བའི་ནད་ན་ཚ་གདོན་འདྲེ། ཨ་ནི་དགྲ། ཨ་ནི་དབུལ་ཕོངས་ཟ་རྒྱུ་བཏུང་རྒྱུ་མེད་པ། དེ་ནས་བས་དམག་འཁྲུག་བརྒྱབ་ནས་འཐབ་རྩོད། དེ་ཚོ་བྲལ་ཏེ། དེ་འདྲའི་གི་སྡུག་བསྔལ་འམ་སྐྱོན་དེ་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་ཁྱོན་ནས་ཡོད་མ་རེད་ཟེར། སྡུག་བསྔལ་ཐམས་ཅད་ཞིང་འདིར་ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་འདིར་སྐྱེ་བར་ཤོག་ད་བདེ་བ་ཅན་གྱི་ཞིང་ཁམས་ལ། བུ་མོ་དང་ཡོད་རེད། བུ་མོ་དེ་ག་རེ་རེད་ཟེར་ན་སྤྲུལ་པའི་བུ་མོ། དེ་མ་གཏོགས་ལས་ཉོན་གྱི་གཞན་དབང་ཅན་གྱི་ཨ་ནི་ང་རང་ཚོ་མིའི་འཇིག་རྟེན་གྱི་བུད་མེད་དེ་འདྲ་མེད་རེད། དེ་ཡིན་ཙང་བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས། བདེ་བ་ཅན་གྱི་ཞིང་ཁམས་ལ་སུ་སྐྱེ་བ་ལེན་ན་ཡང་མེ་ཏོག་པདྨའི་གི་སྦུབས་ལས་སྐྱེ་བ་འདུག་བ། འཁྲུངས། ཐམས་ཅད་སྐུ་ལུས་ཁྱད་མེད་གསེར་གྱི་མདོག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་མཁན་གྱི་ཨ་ནི་སྐྱེ་བོ་ཐམས་ཅད་ཀྱི་གཟུགས་པོ་འདི་གསེར་གྱི་མདོག་ཅན་གྱི་ལུས་ཡིན་པ་རེད། གསེར་གྱི་མདོག་དབུ་ལ་ཡང་གཙུག་ཏོར་རྗེས་སུ་མཐུན་པ་ཡོད། གཙུག་ཏོར་དངོས་སམ་རྗེས་སུ་མཐུན་པ་ཡོད་དུས་དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ་དཔེ་རེད་བ། བདེ་བ་ཅན་གྱི་ཞིང་ཁམས་ཀྱི་སྐྱེ་བོ་ཚང་མ་ལ་ཡང་མངོན་ཤེས་ལྔ། མིག་གི་མངོན་ཤེས། རྣ་བའི་མངོན་ཤེས། སྣའི་མངོན་ཤེས། ལྕེའི་མངོན་ཤེས། སའི་མངོན་ཤེས་ལྔ། ལྷ་ཡི་མིག་ལྷ་ཡི་སྤྱན་ལ་སོགས་པའི་གི་སྤྱན་ལྔ། དེ་འདྲའི་ཚང་མ་ལ་ཡོད་ཟེར། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། མངོན་ཤེས་ལྔ་དང་སྤྱན་ལྔ་སྐོར་ཤེས་འདོད་ཡོད་ན་ཕར་ཕྱིན་གྱི་མངོན་རྟོགས་རྒྱན་ཕར་ཕྱིན་གྱི་འགྲེལ་པ་ནང་ལ་ཡོད་རེད། དེ་ནང་ནས་ཀྱང་ཕར་ཕྱིན་པཎ་ཆེན་བསོད་ནམས་གྲགས་པའི་གི་ཕར་ཕྱིན་སྤྱི་དོན་མཐའ་དཔྱོད་དེ་ཚོ་ཁ་གསལ་པོ་ཡོད་རེད། ཡོན་ཏན་དཔག་མེད་ཞིང་འདིར་སྐྱེ་བར་ཤོག། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ཕ་གི་ལ་ཡ་གཅིག་ཟས་གོས་གནས་མལ་དེ་ཚོ་དཀའ་ལས་བརྒྱབ་ནས་སྒྲུབ་དགོས་མི་འདུག་བ། ཁོ་རང་རང་བཞིན་གྱི་བསོད་ནམས་ཀྱི་སྟོབས་ཀྱིས་ཐོབ་དགོས་ཀྱི་འདུག་བ། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ཕ་གི་ལ་ཡ་ང་ཁྱོད་ཟེར་ནས་རྩོད་རྒྱག་ཡ་དེ་འདྲས་མེད་རེད། ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད། གང་འདོད་མཆོད་སྤྲིན་ལག་པའི་མཐིལ་ནས་འབྱུང་། མཆོད་པ་ག་འདྲས་ཕུལ་འདོད་ཡོད་ན་ལག་པའི་མཐིལ་ནས་སྲབ་པ་དང་སྐད་འཁྲུངས་ཡོང་དགོས། མཐིལ་ནས་འབྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། ད་འདི་དོགས་གཅོད་ཅིག་འདུག། ཕ་གི་ཉན་རང་དགྲ་བཅོམ་ཡོད་དུས་དེ་ཚོ་ཐེག་ཆེན་གྱི་ཆོས་ལ་སྤྱོད་ཀྱི་ཡོད་ན་མེད་ན་ག་འདྲས་ཡིན་ན། ཡང་ན་ནི་ཕ་གི་ལ་སྐྱེས་པའི་ཉན་རང་དགྲ་བཅོམ་དེ་ཐེག་དམན་གྱི་ལམ་སྔོན་སོང་བྱས། ད་ཐེག་ཆེན་གྱི་ལམ་ལ་འགྲོ་ཡ་མ་གཏོགས་མེད་ཙང་ཐེག་ཆེན་གྱི་ལམ་ལ་ཐོས་བསམ་སྒོམ་པ་གནང་གི་ཡོད་པ་རེད། འོ་ད་གང་ལྟར་བདེ་བ་ཅན་གྱི་ཞིང་ཁམས་ལ་ཆོས་དེ་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུང་གི་ཡོད་ས་རེད། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་འདིར་སྐྱེ་བར་ཤོག་ཟེར་བྱས། གཞན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་དྲི་མ་ཞིམ་པོའི་རླུང་ག་འདྲས་བརྒྱབ་ན་ཡང་དྲི་མ་ཞིམ་པོའི་རླུང་རྒྱག་གོ། དྲི་ཞིམ་རླུང་གི་མེ་ཏོག། དྲི་ཞིམ་རླུང་གི་མེ་ཏོག་གི་ཆར་པ་ཆེན་པོ་འབབ། ཤིང་དང་ཆུ་ཀླུང་པདྨོ་ཐམས་ཅད་ལས་ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག་བྱ་ལོངས་སྤྱོད་མཆོད་པའི་སྤྲིན་ཕུང་དུས་རྟག་ཏུ་འབྱུང་གི་ཡོད་རེད། བུད་མེད་མེད་ཀྱང་གསུངས་སོང་བ། ལས་ཉོན་གྱི་གཞན་དབང་ཅན་གྱི་ཨ་ནི་སྡུག་བསྔལ་གྱི་རང་བཞིན་སྡུག་བསྔལ་མྱོང་བསྡད་མཁན་གྱི་བུད་མེད་དེ་འདྲ་མེད་ཀྱང་སྤྲུལ་པའི་ལྷ་མོའི་ཚོགས། བྱས་ཙང་བུ་མོ་འདུག་བ། སྤྲུལ་པའི་ལྷ་མོའི་ཚོགས་མཆོད་པའི་ལྷ་མོ་དུ་མས་དུ་མ་ཡོད་རེད། དེ་ཚོ་གིས་དེ་ནི་རང་ལ་ཡང་རྟག་ཏུ་མཆོད་པ་ཕུལ་བ་དེ་འདྲ་གནང་གི་ཡོད་རེད། འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། སོ་སོ་བས་གཅིག་བསྡད་དགོས་ཡིན་ན་བསམ་ཡོང་དུས་རང་བཞིན་གྱིས་རིན་པོ་ཆེན་གྱི་གཞལ་ཡས་ཁང་འགྲུབ་ཡོང་གི་ཡོད། ད་ང་མར་ཉལ་དགོས་ཡིན་འགྲོ་བསམ་ཡོང་དུས་ཉལ་བར་འདོད་ཚེ་རིན་ཆེན་ཁྲི་བཟང་སྟེང་ཉལ་དགོས་བསམ་ཡོང་དུས་ལམ་སང་རིན་པོ་ཆེན་གྱི་ཁྲི་བཟང་ཅིག་གྲུབ་ནས་འདི་ག་ནས་ཉལ་དགོས་རེད། ད་དེ་ནས་དར་ཟབ་དུ་མའི་མལ་སྟན་སྔས་དང་བཅས། ཨ་ནི་སོ་སོ་ལ་ཡང་སྔས་མགོ་དང་ཨ་ནི་ཅིག་ལྕགས་དར་དང་དེ་འདྲའི་ཉལ་ཆས་ག་རེ་དགོས་ན་ཡང་བསམ་པ་ཙམ་གྱིས་དར་ཟབ་དུ་མའི་མལ་སྟན་སྔས་དང་བཅས་པ་ཨ་ནི་བྱུང་ཡོད་རེད། བྱ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། བྱ་བྱིའུ་དེ་འདྲའི་སྤྲུལ་པའི་བྱ་བྱིའུ། ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ཚེ་སྙན་པའི་ཆོས་སྒྲ་སྒྲོགས། ད་ཡང་ད་ང་གཅིག་གིས་ཆོས་འདི་ཚོ་ཉན་འདོད་མི་འདུག་བསམ་པ་བྱུང་ན། མི་འདོད་ཚེ་ན་རྣ་བར་སྒྲ་མི་གྲག། བདུད་རྩི་རྫིང་བུ་ཆུ་ཀླུང་དེ་རྣམས་ཀྱང་། དྲོ་གྲང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག་ཟེར། ཡིད་བཞིན་འགྲུབ་པ་ཟེར་དེ་བསམ་པ་ནང་བཞིན་དོན་འགྲུབ་ཡ་ཡིན་ཙང་ཡིད་བཞིན་འགྲུབ་པ་ལ་ཞིང་དེར་སྐྱེ་བར་ཤོག། འདི་ཟེར་དུས་བདེ་བ་ཅན་གྱི་ཞིང་ཁམས་དེ་ཡིད་བཞིན་འགྲུབ་པའི་ཞིང་ཁམས་རེད་འདུག་བ། གཞན་ཡང་ཞིང་དེར་རྫོགས་པའི་སངས་རྒྱས་འོད་དཔག་མེད། སྐྱེ་བ་གྲངས་མེད་མྱ་ངན་མི་འདའ་བཞུགས། ཞིང་དེ་ལ་ཡང་ཨ་ནི་སངས་རྒྱས་འོད་དཔག་མེད་སྐྱེ་བ་གྲངས་མེད་པ་ཅིག་ཨ་ནི་མྱ་ངན་ལས་མི་འདའ་བར་བཞུགས་ཀྱི་འདུག་བ། ད་སྐྱེ་བ་གྲངས་མེད་ཀྱི་གཞུག་གུ་ལ་ཨ་ནི་མྱ་ངན་ལས་འདས་ཡོང་དུས་སྐུ་ཚབ་གཞན་ཕེབས་དེ་གཤམ་ལ་ཡོད་རེད། སྐྱེ་བ་གྲངས་མེད་མྱ་ངན་མི་འདའ་བཞུགས། དེ་སྲིད་དེ་ཡི་ཞབས་འབྲིང་བྱེད་པར་ཤོག། བྱས་ཙང་སངས་རྒྱས་འོད་དཔག་མེད་སྐྱེ་བ་གྲངས་མེད་མྱ་ངན་ལས་མི་འདའ་བར་བཞུགས་ཀྱི་ཡོད་ཙང་ང་རང་ཡིན་ན་ཡང་དེ་ནང་བཞིན་བསྡད་ཐུབ་པའི་ཐོག་ནས་ཞབས་ཕྱི་ཞུ་ཐུབ་པར་ཤོག་ལབ་རེད། སངས་རྒྱས་འོད་དཔག་མེད་ཀྱི་ཞབས་ཞུ་བྱེད་ཐུབ་པར་ཤོག། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། དུས་ནམ་ཞིག་འོད་དཔག་མེད་མྱ་ངན་ལས་འདས་པའི་མཛད་པ་མཛད་ཡོང་དུས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་སྙེད་ཀྱི་བར་དུ་བསྟན་པ་གནས་པའི་ཚེ། སངས་རྒྱས་འོད་དཔག་མེད་ཀྱི་བསྟན་པ་དེ་མུ་མཐུད་ནས་དུས་ཡུན་འདི་ག་གནས་ཡོང་དུས། ད་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་འོད་དཔག་མེད་ཀྱི་རྒྱལ་ཚབ་ཅིག་དགོས་རེད་བ། དེ་སུ་ཕེབས་ཀྱི་རེད་ཟེར་ན། རྒྱལ་ཚབ་སྤྱན་རས་གཟིགས་ཕེབས་ཀྱི་རེད། དེའི་སྐབས་ལ་ང་རང་ཡིན་ན་ཡང་སྤྱན་རས་གཟིགས་དང་ཁ་མ་བྲལ་བ་ཤོག་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་མ་ཟད་སྤྱན་རས་གཟིགས་རྩ་ནས་དུས་ཡུན་དེའི་རིང་ལ་ཆོས་འཛིན་ཐུབ་པ་ཤོག་དེའི་ཡུན་ལ་དམ་ཆོས་འཛིན་པར་ཤོག་སྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས། སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི། དཔལ་བརྩེགས་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཞལ་ལྟ་མཆོད་ཅིང་དམ་ཆོས་ཉན་པར་ཤོག་ད་ཡང་སྤྱན་རས་གཟིགས་དེ་བདེ་བ་ཅན་གྱི་ཞིང་ཁམས་ཁོ་རང་ལ་ཨ་ནི་སྲོད་ལ་ག་ཚོད་ཆོས་གསུངས་གསུངས་གསུངས་ནས། ད་འོད་དཔག་མེད་ཀྱི་ཆོས་འདི་གི་རིགས་ཚང་མ་ནུབ་ནས། ད་སངས་རྒྱས་གསར་པ་གི་ཆོས་གསུང་དགོས་རེད་བ། སངས་རྒྱས་གསར་པ་གི་ཆོས་གསུང་བ་ལ་སངས་རྒྱས་གསར་པ་ཕེབས་དགོས་རེད་བ། ད་སངས་རྒྱས་གསར་པ་དེ་ག་རེ་རེད། སྤྱན་རས་གཟིགས་དེ་ཉིད་སངས་རྒྱས་འོད་ཟེར་དཔལ་བརྩེགས་ཀྱི་རྒྱལ་པོ་ངོ་བོར་སངས་རྒྱས་ཀྱི་ཡོད་རེད། དེ་སངས་རྒྱས་ནས་ཡང་ཆོས་གསུང་དགོས་རེད། སྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས། མངོན་པར་སངས་རྒྱས་པའི་སངས་རྒྱས་ཀྱི་མཚན་དེ་སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི་དཔལ་བརྩེགས་རྒྱལ་པོ་དེ་རེད། དེ་འདྲའི་གི་སངས་རྒྱས་དེ་ཆགས་ནས་ཞེས་བྱར་གྱུར་པའི་ཚེ། ཞལ་ལྟ་མཆོད་ཅིང་། ཞལ་ལྟ་ཟེར་དུས་ཞབས་ཕྱི་ཞུས་པ། ཞལ་ལྟ་བ་ཟེར་དུས་ཞབས་ཞུ་བ་ཟེར་བ་རེད། ཞལ་ལྟ་བ་ཟེར་དུས་ཙམ་པ་ཞབས་ཕྱི་བྱས་པ། མཆོད་པ་ཕུལ་བ་མཆོད་ཅིང་། དེ་འདྲའི་གི་སྤྱན་རས་གཟིགས་སངས་རྒྱས་དེ་བཞིན་དེའི་སྐུ་མདུན་ནས་དམ་ཆོས་ཉན་ཐུབ་པ་ཤོག་སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་ནི། འབུམ་ཕྲག་66བཞུགས། ད་ཡང་སྤྱན་རས་གཟིགས་སངས་རྒྱས་ཉིད་དེ། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་66བདེ་བ་ཅན་གྱི་ཞིང་ཁམས་ལ་བཞུགས་ཀྱི་འདུག་བ། དེའི་རིང་ག་ལ་སོ་སོའི་ངོས་ནས་ཨ་ནི་སངས་རྒྱས་དེ་གི་ཞབས་འབྲིང་ཞབས་ཕྱི་ཞུ་ཐུབ་བ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཀྱི། མི་བརྗེད་གཟུངས་ཟེར་ཡ་དེ་ང་ཚོའི་སེམས་ནང་ལ་དྲན་པའི་ཡོན་ཏན་ཅིག་ཐོབ་ཡ་ཡོད་རེད། དྲན་པའི་ཡོན་ཏན་དེ་ལ་མི་བརྗེད་པའི་གཟུངས། དེ་མི་བརྗེད་པའི་གཟུངས་ཀྱི་དྲན་པ་དེ་ག་འདྲ་ཡོད་རེད། སངས་རྒྱས་དེ་གི་ཆོས་གསུང་ཚད་ཚང་མ་སེམས་ནང་ལ་ཉར་ཐུབ་མཁན་གྱི་དྲན་པ་ཅིག་ཡོད་རེད། འོ་དེ་ལ་མི་བརྗེད་པའི་གཟུངས། མི་བརྗེད་གཟུངས་ཀྱི་དམ་ཆོས་འཛིན་པར་ཤོག་ད་ཡང་སྤྱན་རས་གཟིགས་སངས་རྒྱས་བསྡད་པའི་འོད་ཟེར། སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་དཔལ་བརྩེགས་ཀྱི་རྒྱལ་པོ་ཟེར་ཡ་ཁོང་ཡང་དུས་ཡུན་རྫོགས་ཡོང་དུས་མྱ་ངན་ལས་འདས་པའི་མཛད་པ་མཛད་ཀྱི་ཡོད་རེད། ད་འདིའི་གཞུག་གུ་ལ་ཡང་ཨ་ནི་སུ་བསྟན་པ་འཛིན་མཁན་གྱི་སུ་ཕེབས་ཀྱི་ཡོད་རེད་ལབ་ན། མྱ་ངན་འདས་ནས་དེ་ཡི་བསྟན་པ་ནི། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་དྲུག་འབུམ་ཕྲག་གསུམ་གནས་ཀྱི་ཡོད་རེད། དེ་ཚེ་དེ་ཡི་སྐབས་ལ་ཨ་ནི་ཆོས་འཛིན་མཁན་སུ་ཕེབས་ཀྱི་ཡོད་རེད་ལབ་ན། ཆོས་འཛིན་ཅིང་མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག་སོགས་ད་དེ་རེད། དེའི་མཐུ་ཆེན་ཐོབ་ཕྱག་ན་རྡོ་རྗེ་དེ་ད་ཕེབས་ཀྱི་ཡོད་རེད་ད། བྱང་ཆུབ་སེམས་དཔའི་གི་རྣམ་པ་ཡིན་མཁན་གྱི་ཕྱག་ན་རྡོ་རྗེ་དེ་ཨ་ནི་ཕེབས་ནས་ཨ་ནི་སྐུ་ཚབ་གནང་གི་ཡོད་རེད། ད་སྐུ་ཚབ་གནང་གི་གནང་གི་ཡང་ཕྱག་ན་རྡོ་རྗེ་དེ་སངས་རྒྱས་པའི་མཛད་པ་མཛད་ཀྱི་ཡོད་རེད་བ། དེ་ནས་མཐུ་ཆེན་ཐོབ་དེ་ཟེར་ཏེ་བྱང་ཆུབ་སེམས་དཔའི་རྣམ་པ་ཡིན་མཁན་གྱི་ཕྱག་ན་རྡོ་རྗེ་དེ་སངས་རྒྱས་ནས་ཟེར་ཏེ་སངས་རྒྱས་པའི་མཛད་པ་མཛད་ནས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ནི། ད་དེ་ཕྱག་ན་རྡོ་རྗེ་སངས་རྒྱས་པའི་སྐབས་ལ་མཚན་དེ་དེ་བཞིན་གཤེགས་པ་རབ་བརྟན་ཟེར་གྱི་དེ་ཡིན་པ་རེད། དེ་འདྲའི་གི་དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ཞེས་ཁོང་ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། དེ་བཞིན་གཤེགས་པ་རབ་བརྟན་ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ད་ཕྱག་ན་རྡོ་རྗེ་སངས་རྒྱས་པའི་སངས་རྒྱས་དེ་གི་སྐུ་ཡི་ཚད་ག་ཚོད་ཡོད་རེད། སངས་རྒྱས་དེ་གི་བསྟན་པ་དེ་ག་ཚོད་གནས་ཀྱི་རེད་ལབ་ན། སྐུ་ཚད་བསྟན་པ་སྤྱན་རས་གཟིགས་དང་མཉམ་གསུངས་རེད། སངས་རྒྱས་དེ་དེ་འདྲ་ཡིན་ཙང་། དེ་འདྲ་བའི་ཕྱག་ན་རྡོ་རྗེ་སངས་རྒྱས་པ་སངས་རྒྱས་དེ་གི་ཨ་ནི་སངས་རྒྱས་དེ་ལ་སོ་སོའི་ངོས་ནས་དུས་རྟག་ཏུ་ཞབས་ཕྱི་ཞུ་ཐུབ་པ་ཤོག་སངས་རྒྱས་དེ་ཡི་རྟག་ཏུ་ཞབས་འབྲིང་བྱེད། མཆོད་པས་མཆོད་བྱས་དམ་ཆོས་ཀུན་འཛིན་ཤོག་བྱས། འགྲིག་སོང་ཨ། ད་དེ་འདྲའི་དེ་འདྲའི་བྱས་ནས་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་ད་འདུག་བྱས་ནས་སངས་རྒྱས་ཀྱི་བསྟན་པ་གནས་ཀྱི་ཡོད་ས་རེད། ད་ང་ཚོ་བྱུང་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་བའི་གཞུག་གུ་ལ། ཡང་ན་འོད་དཔག་མེད་ཀྱི་མགོན་པོ་མཛད་པའི་སྐབས་ལ་སངས་རྒྱས་ཐུབ་པ་བྱས། དེ་མ་བྱུང་ན་སྤྱན་རས་གཟིགས་ཀྱི་མགོན་པོ་བྱེད་པའི་སྐབས་ལ་སངས་རྒྱས་ཐུབ་པ་བྱས། དེ་ཡང་མ་བྱུང་ན་ཕྱག་ན་རྡོ་རྗེ་གི་མགོན་པོ་བྱེད་པའི་སྐབས་ལ་སངས་རྒྱས་ཐུབ་པ་ཅིག་བྱས་ནས་བདེ་བ་ཅན་གྱི་ཞིང་ཁམས་རང་ལ་སངས་རྒྱས་ཐུབ་པ་བྱས། གལ་ཏེ་དེ་འདྲའི་བྱེད་མ་ཐུབ་པའི་དབང་དུ་བཏང་ན། ང་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཧུར་ཐག་པ་དང་བྱས། ལམ་ཉམས་ལེན་བྱས། སངས་རྒྱས་དུས་དག་པའི་ཞིང་གཞན་དག་ཅིག་ལ་ཕྱིན་ནས་ སངས་རྒྱས་ཐུབ་ན་ཡང་འགྲིག་གི་རེད། དེ་ཡང་བྱེད་ཐུབ་པ་ཤོག་ཟེར་ནས་གཉིས་སྨོན་ལམ་རྒྱག་ཡ་དེ། དེ་ནས་བདག་གིས་ཚེ་འདི་བྱས་མ་ཐག་བདེ་བ་ཅན་དུ་ཞིང་ཁམས་ལ་སྐྱེས་པའི་ཞིང་ཁམས་འདི་གི་ཚེ་འདི་བྱས་མ་མ་རེད། དེ་ནས་བདག་གིས་ཚེ་འདི་ཟེར་དུས་ད་ང་ཚོ་མི་ལུས་ཀྱི་ཚེ་འདི་བྱས་ནས་བྱས་མ་ཐག་ཟེར་དུས་ཤི་བ་དང་། ཞིང་ཁམས་དེའམ་ཟེར་དུས་བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེས། ཞིང་ཁམས་དེ་ག་རང་ལ་སངས་རྒྱས་ཐུབ་པ་ཤོག་གལ་ཏེ་ཞིང་ཁམས་དེ་ག་ལ་སངས་རྒྱས་མ་ཐུབ་ན་ཞིང་ཁམས་གཞན་ཞིག་ལ་ཕྱིན་ནས་སངས་རྒྱས་པ་ཤོག་ཟེར་དེ་ལ། ཞིང་ཁམས་དེའང་དག་པའི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག་དེ་རེད། ད་དེ་ནས་རྫོགས་སངས་རྒྱས་ནས་ཚེ་དཔག་མེད་པ་ལྟར་བྱས་ནས། སོ་སོ་སངས་རྒྱས་ཚར་ཡོང་དུས་ཚེ་དཔག་མེད་ནང་བཞིན་ཡོང་བ་ཤོག་ལབ་རེད། ཚེ་དཔག་མེད་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཚེ་དཔག་མེད་ཀྱི་མཚན་ཨམ་ཅོག་ལ་གོ་བ་ཙམ་གྱིས་འགྲོ་བ་དེ་ཚོ་སྡུག་བསྔལ་ལས་གྲོལ་གྱི་འདུག་བ། དེ་འདྲ་ཅིག་ཡོང་བ་ཤོག་ཟེར་ཏེ། རྫོགས་སངས་རྒྱས་ནས་ཚེ་དཔག་མེད་པ་ལྟར། མཚན་ཐོས་ཙམ་གྱིས་འགྲོ་རྒྱུད་སྨིན་ཅིང་གྲོལ། སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད་ཤོག་བྱས་ཙང་རྒྱལ་བ་འོད་དཔག་མེད་དང་ཚེ་དཔག་མེད་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན་པ་གསལ་པོ་རེད་འདུག་དེ་ཡི་མཚན་ཙམ་ཨམ་ཅོག་ལ་གོ་ཡོང་དུས་ནས་འཁོར་བ་སྡུག་བསྔལ་ལས་གྲོལ་བ་དང་། ཨ་ནི་བའི་སྤྲུལ་པ་གྲངས་མེད་པ་བསྟན་ནས་འགྲོ་བ་འདྲེན་པ་ཡོང་གི་འདུག་བ། དེ་བཞིན་གཤེགས་པ་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས། གང་ཞིག་ཁྱོད་ཀྱི་མཚན་ནི་སུས་འཛིན་པ། བྱས་ཙང་ཀ་འདི་མདོ་ཁོ་རང་ནང་ལ་གསུངས་ཡོད་རེད། སངས་རྒྱས་འོད་དཔག་མེད་དང་རྒྱལ་བ་ཚེ་དཔག་མེད་ཀྱི་མིང་ཙམ་ཞིག་སུས་འཛིན་ནས་སྨོན་ལམ་བརྒྱབ་ན། དེ་ལ་ཕན་ཡོན་དཔག་མེད་ཡོད་ཟེར། དེ་ཡིན་ཙང་གང་ཞིག་ཁྱོད་ཀྱི་མཚན་ནི་སུས་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། ཁ་སང་ལབ་པ་ནང་བཞིན་སྔོན་གྱི་ལས་ཀྱི་རྣམ་སྨིན་གསུམ་བཤད་ཡིན་པ། དཔེ་ཆ་ན་ཡོད་པ་དེ་ཆོས་སྤོང་གི་ལས་དང་མཚམས་མེད་ལྔ་ཡི་ལས། ཨ་ནི་དེ་མ་ཡིན་པའི་གི་བླ་མར་བརྙས་སྨོད་ཀྱི་རྩ་ལྟུང་། དེ་འདྲས་མ་ཡིན་པ། མེ་ཆུ་དུག་མཚོན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་ཡ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། སྔོན་གྱི་ཨ་ལས་ད་འདི་གང་རེད། སྔོན་གྱི་ལས་ཀྱི་འབྲས་བུ་ངེས་པར་དུ་སྨིན་དགོས་ཡ་བྱས་ནས་སྨིན་ན། ཨ་ནི་སངས་རྒྱས་དེ་ཚོ་གིས་སྐྱབས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་མ་ཡིན་པའི་གི་མ་ཡིན་ན། སངས་རྒྱས་དེ་དག་ལ་ཡང་སྨོན་ལམ་བརྒྱབ་པ་ཙམ་གྱིས་དམིགས་ཡུལ་དེ་ཚོ་འགྲུབ་ཀྱི་ཡོད་རེད་ལ། ད་འདི་ལྟོས་དང་། རྟགས་ཅིག་སྐྱོན་ཡོང་། ང་ཚོ་མཚམས་མཚམས་དོགས་པ་འདུག་མི་རྒན་པ་ཚོ་ད་དྲང་བ་འདུག་གཞོན་པ་མང་པོ་དེ་འདྲས་འདུག་བ། སངས་རྒྱས་ལ་སྨོན་ལམ་བརྒྱབ་ན་འདི་འདྲས་ཡོང་གི་རེད། དེ་འདྲས་ཡོང་གི་རེད། ཞེ་པོ་ཅིག་དཔེ་ཆ་ནང་བཤད་བཞག་སྨོན་ལམ་ནི་ང་ཚོ་ད་ལྟ་བར་དུ་རྒྱག་ཡིན། འགྲུབ་ཡ་ཅང་མི་འདུག་ཟེར་གྱི་འདུག་བ། བྱས་ཙང་ཀ་དེ་འདི་རེད་འདུག་བ། དེ་སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ་ཟེར་དེ་བསམ་བློ་བཏང་མི་འདུག་བ། སོ་སོ་གི་སྐྱེ་བ་དཔེ་དུང་ཕྱུར་མང་པོ་ལེན་ཚར། དེ་དུས་སྡིག་པ་ག་ཚོད་བྱས་ཡོད་པ་དེ་མ་ལབ་པ་བྱས། འདི་གི་ནུས་པ་ཐོན་ནས་དེ་ཡང་ད་སྡུག་བསྔལ་མྱོང་གི་ཡོད་པ་ཧ་མ་གོ་བ། སྨོན་ལམ་འགྲུབ་ཀྱི་མེད་པ་དེ་ཧ་མ་གོ་བ་བྱས། ད་དུང་ཚུར་ཕྱོགས་ངོས་ནས་ངས་འདི་ག་སྨོན་ལམ་རྒྱག་ཡིན་འགྲུབ་ཡ་ནི་ཅང་མི་འདུག་ལབ་ནས་ཁ་བཏང་ན་ནོར་བ། ཨ་ནི་ངས་སྡིག་པ་འདི་ག་བྱས་ཡིན། འདི་ག་རེ་བྱས་རེད་ཟེར་ནས་དྲི་བ་བཏང་བ་མི་འདུག་སོ་སོ་སོ། རེད་བ། སྨོན་ལམ་བརྒྱབ་ནས་འགྲུབ་ཀྱི་མི་འདུག་ལབ་ན། སྡིག་པ་དཔེ་དུང་ཕྱུར་མང་པོ་བསགས་རྒྱུ་འདི་ག་རེ་བྱས་རེད་ཟེར་ནས་དྲི་བ་བཏང་བ་ངོས་ལེན་བྱས་ན། བྱས་ཙང་འདི་ཡིན་དུས་ང་རང་ཚོ་སོ་སོ་ཆོས་བྱེད་མཁན་ཚོ་གིས། སྨོན་ལམ་བརྒྱབ་པ་ནང་བཞིན་འགྲུབ་ན་བླ་མ་དཀོན་མཆོག་གསུམ་ལ་ཐུགས་རྗེ་ཆེ་ཞུ། སྨོན་ལམ་བརྒྱབ་པ་ནང་བཞིན་ལམ་སང་ལམ་སང་མ་འགྲུབ་ན་ང་སྡིག་ཆེན་པོ་རེད་ཤག་བསམ་ནས་སོ་སོ་སོ་ལ་སྐྱོན་དང་རེད་སོང་བ། འོ་འདུག་སེ་རེད་ད། འོ། ཁྱོད་ཀྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མེ་ཆུ་དུག་མཚོན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པ་ཐུབ་པས་གསུངས། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། ད་ང་སངས་རྒྱས་འོད་དཔག་མེད་དང་ཚེ་དཔག་མེད་ཀྱི་མཚན་འཛིན་ན་པའི་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་པ་འདི་ཤེས་ཀྱི་ཡོད། ཡིད་ཆེས་ཡོད། དེ་ཡིན་ཙང་ང་དེ་དག་གི་མཚན་བཟུང་གི་ཡིན། བདག་ནི་ཁྱེད་ཀྱི། སངས་རྒྱས་འོད་དཔག་མེད་དང་ཚེ་དཔག་མེད་ཁྱེད་ཀྱི་མཚན་འཛིན་གྱི་ཡིན། ཁྱེད་རང་ལ་ཕྱག་ཡང་འཚལ་གྱི་ཡིན། ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་སྐྱབས་མཛད་གསོལ། བཀྲ་ཤིས། དེ་ནང་བཞིན་གྱི་སངས་རྒྱས་དཔག་ཏུ་མེད་པ་ཐམས་ཅད་ལ་རིགས་འགྲེ་དང་། དེ་འདྲ་ཡིན་པ་ཡིན་དུས། སོ་སོ་གི་དགེ་བའི་རྩ་བ་བསགས་པ་དེ་གི་འབྲས་བུ་བཀྲ་ཤིས་པ་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་ཙང་བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། བྱས་ནས་པེན་སིལ་དག་བསྐྱོན། ད་དེ་མཉམ་དུ་ཚིག་འདི་ཡག་པོ་ཞེ་དྲག་ཡོད་རེད། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་ཟེར་དུས་སངས་རྒྱས་ཐམས་ཅད་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་སྐུ་གསུམ་ཐོབ་པ་ཡིན་ཙང་། ཐོབ་ཡོད་པ་ཡིན་ཙང་ དེ་ཡི་མཐུ་དང་ནུས་པ་གཅིག་ཡོད་རེད་བ། དེ་ཡིན་དུས་སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་བྱས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་ཟེར་ཏེ། ཆོས་ཉིད་མི་འགྱུར་བ་དེ་སོ་སོའི་ངོས་ནས་སྟོང་པ་ཉིད་བསམ་བློ་བཏང་། ཆོས་ཉིད་སྟོང་པ་ཉིད། ཨ་ནི་མི་འགྱུར་བ་དེ་བསམ་བློ་བཏང་། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་བསམ། འབྲས་བཟང་འདི་ནི་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་བདེན་ཚིག་ཐོབ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཟེར་ནས་རྒྱལ་བ་རིན་པོ་ཆེས་སྨོན་ལམ་བསྐྱོན་ཡོད་ར། འོ་དེ་རེད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་ཟེར་དེ་རེད། ཆོས་ཉིད་མི་འགྱུར་བྱས། བདེན་པའི་བྱིན་རླབས་ཟེར་ནས་དཀོན་མཆོག་གསུམ་གྱི་བདེན་པ། ཨ་ནི་ཆོས་ཉིད་ཀྱི་བདེན་པ་དེ་ཚོ་བསམ་བློ་བཏང་ནས་བདེན་པའི་བྱིན་རླབས་དང་། དེའི་སྒང་ལ་ད་འདི་ཆོས་དཀོན་མཆོག་བྱས། ཆོས་དཀོན་མཆོག་གི་བྱིན་རླབས་བྱས། དེའི་སྒང་ལ་དགེ་འདུན་མི་ཕྱེད་འདུན་པས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་འདི་སངས་རྒྱས་དཀོན་མཆོག་གི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་འདི་ཆོས་དཀོན་མཆོག་གི་བྱིན་རླབས། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་དེ་དགེ་འདུན་དཀོན་མཆོག་གི་བྱིན་རླབས། བྱིན་རླབས་ཀྱིས་ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དེ་ཤོག་ཨ། དགེ་འདུན་ཟེར་དེ་དགེ་འདུན་དཀོན་མཆོག་བྱས། མི་ཕྱེད་འདུན་པའི་བྱིན་རླབས། མི་ཕྱེད་ཟེར་དེ་འགྱུར་བ་མེད་པ། བྱས་ཙང་ང་བས་དགེ་འདུན་དཀོན་མཆོག་གི་མཐུ་དང་ནུས་པ་འགྱུར་བ་མེད་པ་དེ། དེ་ལ་དད་པ་དང་འདུན་པ་བླ་ན་མེད་པ་ཡོད། དེ་འདྲའི་གི་དད་པ་དང་འདུན་པ་བླ་ན་མེད་པ་ཡོད་དེ་ཟེར་གྱི་དགེ་འདུན་གྱི་བྱིན་རླབས། ད་མདོར་བསྡུས་ན་དཀོན་མཆོག་གསུམ་གྱི་བྱིན་རླབས་ཀྱིས་ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། ཡག་པོ་ཞིག་འདུག་བ། ད་འདིའི་གཞུག་གུ་དེ་ལ་སྨོན་ལམ་འགྲུབ་པའི་སྔགས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏ་དྷྱ་ཐ། པཉྩ། དེ་ནང་ལ་དྲི་ཡ་འདུག་བ། དཔེ་ཆ་མང་པོའི་ནང་ལ་པཉྩ་ཨིནྡྲ་ཡ་ཟེར། པཉྩ་ཨིནྡྲ་ཡ། ཨ་བ་བོ་ད་ན། ཨ་བ་བོ་ད་ནི་སྭཱ་ཧཱ་བྱས། ཡི་གེ་ཆུང་ཆུང་འདུག་བ། སྨོན་ལམ་འགྲུབ་པའི་གཟུངས། གཟུངས་དང་སྔགས་གཉིས་གཅིག་པ་རེད། སྨོན་ལམ་འགྲུབ་པའི་གཟུངས་སྔགས། གཟུངས་སོ། གཞན་ཡང་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བྱས། ན་མོ་མཉྫུ་ཤྲཱི་ཡ། འཇམ་པའི་དཔལ་ལ་ཕྱག་འཚལ་ལོ། ན་མོ་སུ་ཤྲཱི། མཆོག་གི་དཔལ་ལ་ཕྱག་འཚལ་ལོ། ན་མོ་ཨུ་ཏ་མ་ཤྲཱི་སྭཱ་ཧཱ། ག་རེ་ཟ། ལེགས་པའི་དཔལ། ལེགས་པའི་དཔལ། ན་མོ་སུ་ཤྲཱི་ཡ། ལེགས་པའི་དཔལ། ན་མོ་ཨུ་ཏ་མ་ཟེར་དེ་མཆོག་གི་དཔལ། མཆོག་གི་དཔལ་ལ་ཕྱག་འཚལ་ལོ་ཟེར། འོ་འདི་གསུམ་པོ་འདི་ཚིག་འདི་ཁ་ལ་འདོན་ནས་ཕྱག་འཚལ་ན་ཕན་ཡོན་ག་རེ་ཡོད་རེད་ཟེར། ཞེས་བརྗོད་ནས་ཕྱག་གསུམ་འཚལ་ན་ཕྱག་འབུམ་ཐེར་དུ་འགྱུར་གསུངས་འདུག་བ། འབུམ་ཐེར་དུ་འགྱུར་བ་གསུངས། དེ་ནས་རབ་བརྒྱ་ཕྲག་འབྲིང་ཅི་ནུས་ཐ་མ་ཡང་ཕྱག་བདུན་ཡན་ཆད་འཚལ་གསུངས་ཤག། ད་ཉི་མ་རེ་རེ་ལ་མ་མཐའ་ཡིན་པའི་ཕྱག་བདུན་འཚལ་གསུངས་འདུག་བ། རབ། ད་འདི་འགྲིག་སོང་། ད་འོ་ན་ད་ལྟ་དེ་སྨོན་ལམ་རྒྱས་པ་འདི་ཁྱེད་རང་ཚོ་གིས་ཉམས་ལེན་བྱས་ན་བྱེད་སྟངས་ག་འདྲ་རེད་ཟེར་ན། རབ་ལ་འདི་མ་ཆག་པ་བྱེད། འབྲིང་ལོ་ཟླ་ཙམ་ལ་མ་ཆག་པ་བྱེད། ཐ་མ་ནམ་སྐབས་སུ། ཐ་མ་ཡན་ཆད་ཁྱེད་རང་ལ་ཡ་དུས་ཚོད་ཡོད་པའི་སྐབས་ལ། ནམ་སྐབས་སུ། ཁ་ནུབ་ཏུ་བདེ་བ་ཅན་གྱི་ཞིང་ཁམས། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་སྨོན་ལམ་སྐྱོར་ཡོང་དུས་བྱུང་ན། སོ་སོ་ཁ་དེ་ནུབ་ལ་ཡར་བལྟས་ནས། ནུབ་ཕྱོགས་ལ་ཡར་བལྟས་ནས་སྨོན་ལམ་འདོན་དགོས་འདུག་བ། ཁ་ནུབ་ཏུ་བརྒྱུད་ནས་བདེ་བ་ཅན་གྱི་ཞིང་ཁམས་ཡིད་ལ་དྲན་ཅིང་འོད་དཔག་མེད་ལ་ཐལ་མོ་སྦྱར་ཏེ་དད་པ་རྩེ་གཅིག་གིས་བཏོན་ཟེར་དུས་སྨོན་ལམ་འདི་བཏོན། སྒྲུབ་ཐབས་འདི་ཚོ་བཏོན། བཏོན་ན། ཚེ་འདིར་ཚེ་ཡི་བར་ཆད་སེལ། ཕྱི་མ་བདེ་བ་ཅན་དུ་སྐྱེ་བ་ལ་ཐེ་ཚོམ་མེད་གསུངས་འདུག་ད། ཐེ་ཚོམ་མེད་དེ། འོད་དུ་ཞིང་བཀོད་མདོ་དང་པདྨ་དཀར་པོ་འཆི་མེད་རྔ་སྒྲ་སོགས་ཀྱི་དགོངས་པ་ཡིན་ཞེས། དགེ་སློང་རཱ་ག་ཨ་སྱས་སྦྱར་བས་འགྲོ་བ་སེམས་ཅན་མང་པོ་བདེ་བ་ཅན་དུ་སྐྱེ་བའི་རྒྱུར་གྱུར་ཅིག། ད་པེན་སིལ་སྐྱོན་ཨ། འོ་འདི་ཡན་ཆད་ཀྱི་སྨོན་ལམ་རྒྱས་པ་གི་ལུང་འགྲེལ་བཤད་ཆ་ཚང་གྲུབ་སོང་། འོ་ད་འདི་འོ་འདི་སྨོན་ལམ་བསྡུས་པ་ཁ་སང་ཕུལ་ཚར་ནས་ཡང་བསྐྱར་ཞུ་མོ་བ་བྱས་ཏེ་བཞག། འོ་ལགས་སོ། ད་ད་ལན་ཉི་མ་10་འདི་གི་ནང་ལ། ཨ་ནི་ནང་ཆོས་ཀྱི་སྔོན་འགྲོ་ཡོན་ཏན་གཞིར་གྱུར་མ་གི་ཐོག་ནས་ལམ་རིམ་སྒོམ་སྟངས་ཆ་ཚང་གཅིག་བྱས། དེ་ནས་འོད་དཔག་མེད་ཀྱི་དབང་ལེགས་པར་ཕུལ། དེའི་གཞུག་གུ་འོད་དཔག་མེད་ཀྱི་ཨ་ནི་བདེ་ཆེན་ཞིང་སྒྲུབ་ཀྱི་ཨ་ནི་ལུང་དང་བཤད་པ། ཨོ་ད་ཆ་ཚང་འདུག་ཕུལ་བྱས་ད་ད་ལན་ཞེ་དྲག་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ད་ང་ཚོ་འདིར་མཚམས་བཞག་གི་ཡིན་ད།